ནས། Science explored the material world. This exploration primarily took place in the Western world. ནུབ་ཕྱོགས་རྒྱལ་ཁབ་ནང་ཚན་རིག་གི་རྐྱེན་པས་ཕྱིའི་དངོས་པོའི་ཡར་རྒྱས་ཐོག་འགྱུར་བ་ཤུགས་ཆེ་ཕྱིན་ཡོད་པ་དང་། ལྷག་པར་དུ་འཛུགས་སྐྲུན་གྱི་རྐྱེན་པས་འཛམ་གླིང་ནང་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་རེད། ཡིན་ན་ཡང་མིའི་སེམས་ནང་བཟང་པོའི་ཡོན་ཏན་དང་བྱམས་བརྩེའི་བསམ་པ་མ་འདང་པའི་རྐྱེན་གྱིས། གསར་གཏོད་ཀྱི་རྐྱེན་པས་འགྲོ་བ་མིའི་རིགས་ལ་གནོད་སྐྱོན་ཡང་འབྱུང་བཞིན་ཡོད་པ་དང་། འདས་པའི་ལོ་ངོ་30་ཙམ་གྱི་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་ནུབ་ཕྱོགས་པའི་ཚན་རིག་དང་ནང་པའི་མཁས་དབང་བར་གྲོས་བསྡུར་སྦྱང་བཤད་ཀྱི་ལྷན་ཚོགས་སྐོང་ཚོགས་གནང་བའི་འབྲས་བུར། དེ་རིང་ཁ་སང་རྒྱལ་སྤྱིའི་ཚན་རིག་པ་ཚོས་དོ་སྣང་ཉམས་ཞིབ་དང་སློབ་གཉེར་བྱ་ཡུལ་ཞིག་ཏུ་གྱུར་ཡོད་སྐོར་ཁོང་ནས་གསུངས་ཡོད་པ་རེད། ཡང་ཐེངས་འདིའི་ཚོགས་ཆེན་ཐོག་རྒྱ་གར། ཨ་རི། སུའི་ཙེར་ལན། ཧྥ་རན་སི་བཅས་ནས་དངོས་ཁམས་རིག་པའི་མཁས་དབང་དང་ནང་པའི་མཁས་དབང་མང་དག་ཞིག་ཕེབས་ཡོད་པ་དང་། ད་རེས་ཀྱི་རྒྱལ་སྤྱིའི་ཚོགས་ཆེན་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་གོ་སྒྲིག་ཞུས་པ་ཞིག་རེད་འདུག། སའེན་སི་དང་བུ་དྷི་ཛིམ་གྱི་སྐོར་ནས་སེ་མི་ནར་རོབ་ཅིག་ཚུགས་ན་དེ་ཡག་པོ་འདུག། དེ་བྱས་ན་ཁྱེད་རང་ཚོ་གིས་ང་ཡོང་གི་ཡིན། ཏན་ཏན་ཡོང་གི་ཡིན་བཀའ་གནང་རེད། ད་གཞུག་ལ་ནི་སྐུ་མདུན་ཕེབས་མ་ཐུབ་རེད་པ། ཡིན་ནའི་ང་ཚོའི་དེ་སེ་མི་ནར་དེ་ཨ་ནི་ང་ཚོས་རྦད་དེ་ཀེན་སེལ་བྱས་ཐུབ་མ་སོང་། ནང་པའི་ཆོས་དང་ཚན་རིག་བར་གྲོས་བསྡུར་དང་སྦྱང་བཤད་གནང་པའི་འབྲས་བུར་ཕྱོགས་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་དུས། དེ་རིང་ཁ་སང་གདན་ས་ཁག་གི་ནང་དུའང་ནང་ཆོས་དང་མཉམ་དུ་ཚན་རིག་ཐོག་སློབ་སྦྱོང་གནང་གི་ཡོད་པ་རེད། དེང་དུས་ཀྱི་གཞོན་པ་ན་གཞོན་མང་པོ་ཞེ་པོ་ཅིག་ལ་ཡ་ད་ནང་པའི་ཆོས་དེ་ཅིག་ཆོས་ཁོ་རང་ཙམ་མ་གཏོགས་ནི་ཡང་ཅིག་ནང་པའི་གི་ཚན་རིག་དང་ནང་པའི་ཚན་རིག་དང་ལྟ་གྲུབ་འབྲེལ་བ་མེད་པ་ཐོག་འདྲ་བོ་ཅིག་བསམ་གྱི་ཡོད་རེད། ཨ་ནི་ཅིག་ནང་པའི་ཆོས་དང་ནང་པའི་ཚན་རིག་འདི་ཕར་ཚུར་ཨ་ནི་ཅིག་ཚོགས་འདུ་ཚོགས། ཨ་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་གནང་བྱས་ནས་ཨ་ནི་གཉིས་ཀ་ལ་ཡ་ཕན་ཐོགས་ཡོད་རེད། ཨ་ནི་གཅིག་ལ་ཡ་ད་དེ་ཤ་རྒྱལ་བ་རིན་པོ་ཆེ་གི་བཀའ་ཡང་སེ་ཡང་སེ་ཕེབས་ནས་ཨ་ནི་མ་གིའི་གདན་ས་ཁག་ལ་ཡིན་པ་ཡིན་ནའི་ད་ཚན་རིག་སྦྱང་གི་ཡོད་རེད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་ཕྱི་ཟླ་3་པའི་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་རྒྱུ་ཡིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་གསར་འགོད་གསལ་བསྒྲགས་ཤིག་གནང་པའི་སྐབས་གསུངས་འདུག། ཟླ་བ་འགའ་ཤས་སྔོན་མཛད་སྒོ་དེ་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་ཡོད་ན་ཡང་། རྒྱ་གར་གཞུང་ཕྱོགས་ནས་མཛད་སྒོ་དེ་ལྡི་ལིར་འཚོགས་རྒྱུ་སྟབས་བདེ་མེད་པར་ལན་བརྡ་གནང་ཡོད་པའི་གནས་ཚུལ་ཁྱབ་སྤེལ་བྱུང་བ་མ་ཟད། མཛད་སྒོ་དེའི་ཐོག་རྒྱ་གར་གྱི་གནད་ཡོད་དཔོན་རིགས་ཀྱང་མཉམ་ཞུགས་བྱེད་རྒྱུ་མེད་པའི་བརྡ་ཁྱབ་བྱུང་བའི་གནས་ཚུལ་རིམ་པ་བྱུང་ཡོད་སྟབས། མཐར་མཛད་སྒོ་དེ་རྡ་རམ་ས་ལར་འཚོགས་རྒྱུ་ཐུགས་གཏན་འཁེལ་བ་ཆགས་ཡོད་པ་རེད། ཁ་སང་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སྐབས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཚོན་རྒྱུའི་ཆེད་བོད་ཀྱི་ཟློས་གར་ཚོགས་པས་གསར་བཟོ་གནང་བའི་གླུ་གཞས་ཤིག་དང་ཡང་དཔེ་དེབ་ཞིག་ཀྱང་དབུ་འབྱེད་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་མི་རྣམས། རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འདས་པའི་ལོ་ངོ་60་ཙམ་གྱི་རིང་། རྒྱ་གར་གཞུང་མང་གཉིས་ཀྱིས། བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར། དབུས་བོད་མིའི་སྒྲིག་འཛུགས་ནས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་དང་། ལས་རིམ་མང་པོ་ཞིག་བསྒྲིགས་ཡོད་སྐོར། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་28་ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་སོང་། ད་གཞི་རྩའི་རྒྱ་གར་གཞུང་རྒྱ་གར་རྒྱལ་ཁབ་དང་རྒྱ་གར་མི་མང་ལས་ལྷག་བོད་དོན་དང་བོད་རྩ་དོན་ཆེད་དུ་བཀའ་དྲིན་ཆེ་བ་རྒྱལ་ཁབ་ག་བ་ཡིན་ནའི་ཡོད་མ་རེད། ད་བཀའ་དྲིན་ཆེ་ཤོས་དེ་ཆགས་ཡོང་གི་ཡོད་རེད། དུས་རྟག་ཏུ་ལོ་རེ་རེ་ལོ་ལྟར་རེ་བཞིན་ང་ཚོའི་མཛད་སྒོ་ཁག་ལ་ཡིན་པ་ཡིན་ནའི་གསུང་བཤད་ཁག་ལ་ཡིན་པ་ཡིན་ནའི་ཡང་ད་རྒྱ་གར་གཞུང་མང་གཉིས་ལ་ཨ་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཞུས་བསྡད་ཀྱི་ཡོད་རེད། ད་ཞུ་ཡས་དེ་ཚིག་ཐོག་ནས་ཞུས་བསྡད་ཀྱི་ཡོད་རེད་བ། དོན་དམ་པའི་ཐོག་ནས་སྐབས་སྐབས་ལ་ཐུགས་རྗེ་ཆེ་ཞུ་དགོས། ཐུགས་རྗེ་ཆེ་ཞུས་པ་མ་ཚད་གནང་དགོས། འགྲེམས་སྤེལ་གནང་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་ཡིན་ཙང་། ཨ་ནི་ད་ལོ་60་ཟེར་དུས་སྒང་ལ་ཨ་ནི་མི་ཚེ་གཅིག་ནང་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་ལོ་རིང་པོ་རེད། སྤྱིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་རྒྱས་པ་ཞིག་འདི་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཚོགས་རྒྱུ་བྱས་ཡོད་ཀྱང་། རྒྱ་གར་གཞུང་གིས་མཛད་སྒོ་དེའི་ཐོག་རྒྱ་གར་གཞུང་གི་གཞུང་འབྲེལ་མི་སྣ་མཛད་སྒོ་དེ་ལ་ཆེད་བཅར་གནང་མི་ཆོག་པའི་བཀོད་ཁྱབ་བཏང་བ་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུ་ལ་འགྱུར་བ་བཏང་བ་ཞིག་ཡིན་པ་དང་། གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་མཆོག་གིས་མཛད་སྒོ་འཚོགས་ས་དེ་འགྱུར་བ་གཏང་དགོས་པ་ཞིག་བྱུང་ཡོད་ཀྱང་། དོན་དངོས་ཐོག་རྒྱ་གར་གཞུང་གིས་བོད་དོན་ཐད་རྒྱབ་སྐྱོར་སྔར་བཞིན་གནས་ཡོད་པ་ལས་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་གྲོས་ཚོགས་ནང་ཞུས་པ་ཡིན། འདི་གནས་ཚུལ་ཆགས་པ་ཐག་ང་ཨ་ནི་རྒྱལ་ས་ལྡི་ལི་ལ་བཅར་བ་ཡིན། ཨ་ནི་ཕ་གིའི་འབྲེལ་ཡོད་མི་སྣ་མཇལ་དགོས་ཚང་མ་མཇལ། བཀའ་བསྡུར་ལྷུག་པོ་བྱུང་སོང་། ཨ་ནི་ནང་དོན་ངས་ཁྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ནི་ རྒྱ་གར་གྱི་བོད་དོན་སྒང་ལ་རེད། གོང་ས་མཆོག་སྒང་གཟིགས་ཕྱོགས་རེད། འདི་སྒང་ལ་རྨང་གཞིའི་ཐོག་ནས་འགྱུར་བ་རྩ་བ་ནས་མི་འདུག་རང་འཇགས་གནས་ཡ་རེད་ཤག་འདི་སོང་ཙང་རྒྱ་གར་ལ་ཡོད་པའི་བོད་མི་ཚོ་ཡིན་ནའི་རེད། ད་འཛམ་གླིང་ཡོངས་ནང་ལ་བོད་ནང་ཡོད་བོད་མི་ཚོ་སུ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་ནས་ཨ་ནི་བོད་དོན་སྒང་ལ་སྲིད་བྱུས་འགྱུར་བ་འགྲོ་ཡ་དེ་འདྲ་རྩ་བ་ནས་མ་རེད་ཤག་མི་འདུག་ཞེས་དེ་ངས་ཐག་ཆོད་པོའི་ངོས་ནས་ཞུ་ཐུབ་ཀྱི་ཡོད། ད་ཡོང་རྒྱུ་ཟླ་བ་གསུམ་བཞི་ཙམ་ནང་ལ་ཨ་ནི་ཚོགས་འདུ་བཟོ་རབས་ཞིག་ལབ་ནའི་འགྲིག་ས་རེད། ད་འདི་འདྲའི་འདྲ་བོ་དེ་རྒྱ་གར་དང་རྒྱ་ནག་བར་ལ་ཡོང་ཡ་དེ་འདྲའི་གི་འཆར་གཞི་ཞིག་ཡོད་ས་རེད། དུས་ཚོད་སྒྲིག་སྟངས་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ནས་ཚུར་སྒྲིག་བྱས་ཆེད་དུ་མངགས་ནས་སྒྲིག་སྦྱོར་བཟོ་རབས་ཞིག་ང་རང་དོགས་པ་བྱས་ཟ་སོང་། ཡིན་ནའི་ཡང་ག་རེ་ཡིན་མིན་མ་ལྟོས་པའི་ཐོག་ནས་ཟླ་བ་འགའ་ཤས་རྗེས་ལ་ཨ་ནི་ཁོ་རང་ཚོ་ཚོགས་འདུ་ཁག་ཚོགས་ཀྱི་རེད། ཨ་ནི་ག་རེ་ཡིན་ནའི་བྱུང་བ་ཡིན་པས་ཡིན་ནའི་ཡང་བོད་དོན་སྒང་ལ་རྨང་གཞིའི་ཐོག་ནས་འགྱུར་བ་གང་ཡང་འགྲོ་ཡ་མ་རེད་ཤག་ཞེས་ཅེས་ཞུ་ཡ་དེ་ཡིན་ལགས། རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60་ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་རྒྱས་པ་ཞིག་ཕྱི་ལོ་2011་ཕྱི་ཟླ་3་པ་ཚེས་31་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་འཆར་ཡོད་པ་རེད། ཕྱི་ཚེས་28་ཉིན། Times of India་ཞེས་རྒྱ་གར་དུས་བབ་གསར་ཁང་གི་ཚགས་པར་ཐོག་གནས་ཚུལ་བཀོད་གསལ་ལྟར་ན། ཐོག་མར་གོང་ས་མཆོག་བཙན་བྱོལ་ལ་ཕེབས་ནས་བོད་དང་རྒྱ་གར་ས་མཚམས་སུ་འབྱོར་སྐབས། ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པ་ཚེས་31་ཉིན་ཨ་སམ་གྱི་དམག་མི་གྲངས་བདུན་ཕེབས་བསུ་དུ་བཅར་བའི་ཁྲོད། ད་ལྟ་མི་གཅིག་ལྷག་ཡོད་པ། སྐུ་ཞབས་ནཱ་རན་ཅན་དར་དཱས་མཆོག་ཐེངས་འདིར་རྒྱ་གར་རྡ་རམ་ས་ལར་མཛད་སྒོ་དེ་ཆེད་དུ་གདན་འདྲེན་ཞུས་ཡོད་འདུག་གཞན་ཡང་གསར་འགོད་ལྷན་ཚོགས་དེའི་ཐོག་འཕགས་བོད་བར་གྱི་འདས་དང་མ་འོངས་པའི་སྲིད་བྱུས་མཉམ་མྱོང་གི་མཛའ་འབྲེལ་ཞེས་པའི་བོད་དབྱིན་གཉིས་ནང་བྲིས་པའི་ལོ་རྒྱུས་དེབ་ཅིག་དང་། དུས་འཁོར་དབང་ཆེན་ཐེངས་34་པའི་སྐོར་གྱི་པར་རིས་དེབ་ཅིག་དེ་བཞིན་རྒྱ་གར་དང་བོད་ཅེས་པའི་པར་རིས་དེབ་ཅིག་བཅས་དབུ་འབྱེད་གནང་སོང་། མ་ཚད་བོད་ཀྱི་ཟློས་གར་ཚོགས་པ་ནས་རྒྱ་གར་ཐུགས་རྗེ་ཆེ་ཞུ་ཡི་གཞས་ཤིག་ཆེད་དུ་བཟོས་འདུག་པ་དེ་ཡང་གཟིགས་འབུལ་དང་དབུ་འབྱེད་གནང་ཡོད་པ་རེད། གངས་སྐྱིད་བཀའ་ཤག་ཚོགས་ཁང་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སེམས་ཀྱི་རྡོ་རྗེ་ཡིན། ཕྱི་ལོ་2015་ཟླ་བ་7་པའི་ཚེས་12་ཉིན་རྒྱ་མིའི་བཙོན་ཁང་ནང་སྐུ་གཤེགས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་འཛམ་གླིང་ས་ཕྱོགས་གང་སར་བོད་ནང་གི་གནས་སྟངས་ཞུ་གཏུག་སྤྱི་དང་ལྷག་པར་དུ་ཁོང་གི་ཞང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་རྒྱ་ནག་གཞུང་གི་དྲག་གནོན་ཇི་བྱས་དང་མཐར་བཙོན་ཁང་ནང་འདས་གྲོངས་སུ་ཕེབས་པའི་གནས་ལུགས་སྐོར་གསལ་བཤད་གནང་རྒྱུར་ཕེབས་བསྐྱོད་གནང་བཞིན་པ་ནས། དེང་སྐབས་ཨོ་སི་ཀྲི་ལི་ཡ་ནང་ཆེད་ཕེབས་ཀྱིས་ཡུལ་དེའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་གཏམ་བཤད་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བར་ལྟར་ན། ཨོ་སི་ཀྲི་ལི་ཡའི་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་ཝིན་ཨན་ཌྲུས་མཆོག་དབུ་བཞུགས་ཐོག་ཉན་ཞིབ་ཚོགས་འདུ་དེའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་འཇུ་བཟུང་བཀག་ཉར་བྱས་པའི་བརྒྱུད་རིམ་དང་། མཐར་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་དོགས་གཞི་ཧ་ཅང་ཆེ་བའི་གནས་སྟངས་འོག་སྐུ་གྲོངས་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་དང་སྦྲགས། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་ནས་རིན་པོ་ཆེ་དམ་པ་ཁོང་སྐུ་འདས་གྲོངས་སུ་གྱུར་པའི་གནད་དོན་ཐད་ཞིབ་འཇུག་ཆེད་ངེས་པར་དུ་རྒྱ་ནག་གཞུང་ལ་རེ་འདུན་འདོན་གནང་ཡོང་བའི་འབོད་སྐུལ་ཞུས་འདུག་ལ། དེ་བཞིན་ཁོང་གིས་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་དགོས་དོན་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་བཟུང་བའི་སྲིད་བྱུས་ལ་ཨ་ཆད་འུ་ཐུག་གི་རྣམ་འགྱུར་སྟོན་པ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་57་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་གནང་ཡོད་ཅིང་། མཛད་སྒོ་དེའི་ཐོག་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་མཆོག་ལ་ཉེ་ལམ་རྒྱ་གར་གཞུང་གིས་པདྨ་ཤྲཱི་གཟེངས་རྟགས་ཐོབ་པར་སྨན་རྩིས་ཁང་གི་ངོས་ནས་ལེགས་གསོལ་རྟེན་འབྲེལ་ཕྱག་རྟགས་ཤིག་བསྩལ་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཕྱི་ལོ་2018་ཟླ་བ་3་པའི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་གནང་ནས་ལོ་ངོ་102་འཁོར་བ་དང་། བཙན་བྱོལ་དུ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་བཞུགས་སྒར་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་57་འཁོར་བའི་དུས་དྲན་ཐོག་ཉེ་ལམ་རྒྱ་གར་གཞུང་གིས་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲཱི་གཟེངས་རྟགས་ཀྱི་ཆེ་བསྟོད་བཀའ་དྲིན་ཆེ་བར་སྨན་རྩིས་ཁང་གི་ངོས་ནས་ལེགས་གསོལ་དྲན་རྟེན་ཕྱག་རྟགས་ཤིག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གི་ཕྱག་ནས་གནང་སོང་། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་གིས་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་གིས་གསོ་རིག་རྒྱུན་འཛིན་གྱི་ཞབས་ཞུའི་ཐོག་རྒྱ་གར་གཞུང་གིས་གཟེངས་རྟགས་གནང་བ་དེ་བོད་པ་ཚང་མ་དགའ་སྤོབས་བྱ་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། ན་རྒྱ་གར་ཁོ་རང་རྒྱལ་ཁབ་ཁོ་རང་རང་ནང་ལ་འདི་ལ་བརྩི་བཀུར་དང་འདི་གི་རྣམ་པ་གི་ཐོག་ནས་ཨ་ནི་ཁོང་གི་མཐུ་དང་ནུས་པ་གི་ཐོག་ནས་ད་ལྟ་བར་དུ་ད་ཅིག་ཕན་ཡོན་བྱུང་བསྡད་པ་འདི་ཚོ་ལ་བལྟས་བྱས་ནས་ད་རིང་པདྨ་ཤྲཱི་གི་ཨེ་ཝར་ཌི་ཅིག་པདྨ་ཤྲཱི་གི་བྱ་དགའ་གཟེངས་བསྟོད་ཅིག་ཁོང་ལ་འདུག་སེ་བྱས་ནས་འབུལ་བཞེས་མཛད་པ་རེད། རྒྱ་གར་གཞུང་གི་ཐོག་ནས། དེ་ཡིན་པ་ཡིན་ན་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་ཡ་ཅིག་དང་ང་ཚོ་ཚང་མ་དངོས་གནས་དེ་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་རེད་ཟེར་བྱས་ནས་འདི་ངེད་ཀྱིས་ད་རིང་ཞུ་འདོད་བྱུང་། ནད་རིགས་སྔོན་འགོག་ཐོག་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། སྨན་རྩིས་ཁང་། དེ་བཞིན་གྲྭ་ཚང་ཁག་གི་སྨན་ཁང་སོགས་ཕྱོགས་ཡོངས་ནས་ནུས་པ་སྤུངས་ཀྱི་ཡོད་སྟབས། གྲུབ་འབྲས་ཐོན་པའི་གནས་སྟངས་ཤིག་ཀྱང་ཆགས་ཡོད་པ་དང་། དེའི་ཐོག་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ཤུགས་སྣོན་བརྒྱབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས། ཟས་ཟ་ཡག་གི་སྤྱོད་པ་འཁྱེར་ཡག་ཅིག་སོ་སོ་མི་ཁོ་རང་རང་གི་སྤྱོད་པ་ག་འདྲས་འཁྱེར་དགོས་མིན་འདི་གཉིས་ལ་རག་ལས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ཀ་འདི་ང་རང་ཚོ་གི་གསོ་རིག་གི་གཞུང་གི་ནང་ལ་དཔེ་མ་སྲིད་གསལ་པོ་གསལ་ཞིང་ཕྲ་བ། འདི་འཁོད་བཞག་ཡོད་དུས་ག་ལ་འདི་ང་ཚོ་མང་ཚོགས་ལ་མར་གོ་རྟོགས་སྤེལ་མ་ཐུབ་ཡ་གང་ཡང་ཡོད་མ་རེད། དེའི་སྒང་ལ་ང་ཚོ་ཕྱི་ལུགས་ཀྱི་ཨ་ནི་རིག་གཞུང་གི་ཐོག་ནས་དེའི་སྒང་ལ་ནུས་པ་འཕར་མ་ཅིག་བརྒྱབ་པ་ཡིན་ན་ནད་རིགས་སྔོན་འགོག་གི་ཐོག་ལ་ང་ཚོ་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཐུབ་ཀྱི་ཡོད་པ་གི་གནས་བབ་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་པ་གི་གནས་སྟངས་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ག་ལ་ཟུང་དུ་འབྲེལ་བའི་ཐོག་ནས་ཤུགས་བརྒྱབ་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ཞུ་ཡ་དེ་ཡིན། སྐབས་དེར་སྨན་རྩིས་ཁང་གིས་ལས་བསྡོམས་སྙན་སྒྲོན་གནང་བའི་ནང་གསལ། སྨན་རྩིས་ཁང་ནས་ཉམ་ཐག་དང་རྒས་གཅོང་གཞུང་ཞབས་སོགས་ལ་སྨན་སྦྱིན་གནང་བའི་འབབ་སྒོར་འབུམ་31་གནང་ཡོད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞིར་བཟུང་རྒྱ་རིགས་ཆེད་དུ་ལས་འཆར་སྤེལ་ཡོད་པའི་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་སོང་། རྒྱ་ཡིག་སྡེ་ཚན་ཆེད་འཛུགས་ཞུས་ཡོད་པ་མ་ཟད། རྒྱ་ཡིག་གི་སྨན་རྩིས་དྲ་རྒྱ་ཞིག་གསར་བཟོ་བྱས་པ་དེས། རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་གཙོས་པའི་ཐའེ་ཝན་དང་སིང་ག་པོར། ཧོང་ཀོང་སོགས་ལ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་རྒྱ་རིགས་རྣམས་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་པ་ར་འཕྲོད་བྱུང་། སྨན་རྩིས་ཁང་གི་སྨན་སློབ་ཐོན་ཐེངས་17པའི་སྨན་པ་ཚོར་འཕྲོད་བསྟེན་བཀའ་བློན་མཆོག་གི་ཕྱག་ནས་ཕྱག་འཁྱེར་གནང་སོང་བ་དང་། དེའི་ཁོངས་ནས་ཨང་རིམ་དང་པོ་སོན་མཁན་གྱི་མྱོང་ཚོར་བརྗོད་དོན་ལ། ང་རང་ཚོ་གི་རིག་གཞུང་རང་ངོས་ཐོག་ནས་སྨན་པ་བྱེད་ཐུབ་པ་ན་དེ་རླབས་པོ་ཆེན་པོ་རེད་བསམ་བྱས་ང་རང་གིས་ད་ག་རང་འདུག་ཐག་བཅད་པ་ཡིན། 2011ལོ་ནས་ཕྱིན་ད་ང་རང་འདུག་བོད་ཀྱི་གསོ་བ་རིག་པ་ལ་ཡ་འདུག་སྦྱང་བརྩོན་བྱས་པ་ཡིན་ར། ད་ལྟ་དེ་ལོ་ལྔ་ཕྱེད་ཀ་གཞུང་ཚད་སྦྱངས། ལོ་གཅིག་ལ་ཡ་ཉམས་གསོ་བྱས། འདུག་སེ་ལོ་དྲུག་ཕྱེད་ཀ་ཆ་ཚང་ཞིག་ཐོན་པའི་རྗེས་ལ་ཡ་ང་རང་དེ་འདུག་ད་འདུག་ད་སོ་སོའི་གི་ད་རྐང་པའི་སྒང་ལངས་ཐུབ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་དང་སྨན་རྩིས་ཁང་གི་ཐུགས་རྗེ་བཀའ་དྲིན་རང་ཡིན་བསམ་གྱི་ང་འདུག་དྲན་གྱི་ཡོད། ཡང་སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་ནས་སྨན་རྩིས་ཁང་ནས་པར་སྐྲུན་ཞུས་པའི་དཔེ་དེབ་ཁག་བརྒྱད་དབུ་འབྱེད་གནང་སོང་བ་དང་། ད་རེས་ཀྱི་མཛད་སྒོ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་ནས་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30དང་20འཁོར་བ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་སྨན་རྩིས་ཁང་གི་ཚོགས་ཁང་ནས། ཕྱི་ལོ་2018ཕྱི་ཟླ་3པའི་ཚེས་28ཉིན་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལྷན་ཁང་དང་དཔལ་ས་སྐྱ་མཐོ་སློབ་ཟུང་འབྲེལ་གྱི་གོ་སྒྲིག་འོག་རིས་མེད་ཆོས་བརྒྱུད་ཁག་གི་ཚད་མའི་བགྲོ་གླེང་ཞིག་ལྡེ་ར་ལྡུན་རཱཇ་པུར་ས་སྐྱ་མཐོ་སློབ་སྒོ་རུམ་དཔེ་མཛོད་དུ་སྐོང་ཚོགས་གནང་བཞིན་ཡོད་ཅིང་། འདི་ནི་རིས་མེད་ཆོས་བརྒྱུད་ཁག་གི་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་དེ་ཡིན་པ་དང་། བགྲོ་གླེང་ཐོག་མར་དེ་ཕྱི་ལོ་2015ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཤེར་ཕྱིན་ཐོག་གནང་བ་དང་། ཡང་བགྲོ་གླེང་གཉིས་པ་དེ་དཔལ་སྤུངས་ཤེས་རབ་གླིང་དུ་དབུ་མའི་ཐོག་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་རིས་མེད་ཆོས་བརྒྱུད་ཁག་གི་མཁས་པ་ལྷན་འཛོམས་ཀྱི་ཐོག་ནས་བགྲོ་གླེང་གནང་པའི་དམིགས་ཡུལ་གཙོ་བོ་ནི་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་དང་། དེ་དག་སོ་སོའི་ལྟ་གྲུབ་ཁག་ལ་རྒྱུས་ལོན་ཡོང་ཆེད་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདིར་ཚད་མའི་ཐོག་རིས་མེད་བགྲོ་གླེང་ནང་གསུང་བཤད་གནང་མཁན་ས་སྐྱ་བཀའ་རྙིང་བོན་པོ་ཇོ་ནང་བཅས་ཀྱི་སྐུ་ཚབ་གཉིས་གཉིས་དང་12དང་བཙུན་དགོན་ཁག་བརྒྱད་དང་བཅས་དགོན་སྡེ་གྲྭ་ཚང་ཁག་32ནས་ཕེབས་པའི་ཚོགས་བཅར་བ་ཁྱོན་བསྡོམས་120ཡས་མས་ཙམ་འདུ་འཛོམས་གནང་ཐུབ་པ་བྱུང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱང་ཆེད་ཕེབས་གནང་ཡོད་ཅིང་། ཁོང་གིས་ཆོས་ལུགས་ཆོས་བརྒྱུད་ཁག་དབར་མཉམ་འཛོམས་ཀྱི་སྦྱང་བཤད་དང་བགྲོ་གླེང་བྱས་པ་བརྒྱུད་ཕན་ཚུན་དབར་དག་སྣང་དང་མོས་གུས་ཡོང་བའི་ཆེད་ཡིན་པ་གསུངས་ཤིང་། ད་དུང་ཁོང་གིས་བགྲོ་གླེང་བྱེད་པའི་སྐབས་སུ་རྩོད་པ་ཁ་ཐོག་ཙམ་ལ་བགྲོ་གླེང་དང་དོགས་གཅོད་བྱེད་རྒྱུ་ཙམ་མིན་པར། དེ་དག་གི་རྩོམ་པ་པོ་དང་བརྩམས་པའི་ལོ་རྒྱུས་དང་ལྷག་པར་དུ་ནང་ཆོས་སྤྱི་དང་བོད་ཀྱི་རིག་གནས་ཕྱོགས་ཡོངས་ནས་རྒྱུས་ལོན་དང་དཔྱད་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། འདས་པའི་ཉིན་གྲངས་འགའ་ཤས་རིང་བྱང་ཀོ་རི་ཡའི་འགོ་ཁྲིད་རྒྱ་ནག་ཏུ་བསྐྱོད་ཡོད་མིན་ཚོད་དཔག་ཤུགས་ཆེ་བྱས་རྗེས། ཕྱི་ཟླ་3པའི་ཚེས་27ཉིན་རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ཏུ་བསྐྱོད་དེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཀིམ་གྱི་འཚམས་གཟིགས་འདི་གཞུང་འབྲེལ་ཅན་མིན་པ་བརྗོད་ཡོད་ན་ཡང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོང་ལ་སྣེ་ལེན་ཞུ་སྟངས་དང་། གཞུང་འབྲེལ་གྱི་ཐོག་ནས་རྒྱ་ནག་མི་དམངས་ཚོགས་ཁང་ཆེན་མོའི་ནང་དམག་དར་རུ་སྒྲིག་གི་ཐོག་ནས་ཆེ་མཐོང་ཞུ་སྟངས་སོགས། ཕྱོགས་གང་གི་ཐད་ནས་གཞུང་འབྲེལ་གྱི་ཆེས་མཐོའི་འཚམས་གཟིགས་ཀྱི་ངོ་བོ་དང་ལྡན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཀིམ་ཇོང་ཨུན་དང་ཐུག་འཕྲད་ཧ་ཅང་གི་བཟང་པོ་བྱུང་ལུགས་དང་། ཀིམ་གྱི་ངོས་ནས་སྲིད་འཛིན་ཊམ་དང་མཇལ་འདོད་ཧ་ཅང་ཆེན་པོ་བྱེད་བཞིན་པའི་གནས་ལུགས་འགྲེལ་བརྗོད་བྱུང་ལུགས་ཊུའི་ཊར་དྲ་རྒྱའི་ཐོག་བཀོད་སྤེལ་གནང་འདུག། ཨ་རིའི་སྲིད་འཛིན་དང་ཀིམ་ཇོང་ཨུན་དབར་ཕྱི་ཟླ་5པའི་ནང་ཆེས་མཐོའི་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་རེད། ཀིམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མཇལ་འཕྲད་སྐབས་ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡ་དང་རྒྱ་ནག་དབར་གྱི་འབྲེལ་ལམ་མུ་མཐུད་སྲ་བརྟན་གནས་དགོས་པ་བརྗོད་འདུག་པར་མ་ཟད། ཀོ་རི་ཡ་བྱང་མའི་རྡུལ་ཕྲན་མཚོན་ཆའི་ལས་འཆར་མཚམས་འཇོག་བྱ་རྒྱུའི་གནད་དོན་དེ་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་བྱ་སྤྱོད་ལ་རག་ལུས་ཡོད་ལུགས་བརྗོད་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ནང་གནས་ཚུལ་བཀོད་སྤེལ་བྱས་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་གྱིས་བར་གནས་གནང་སྟེ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་མཇལ་འཕྲད་ཡོང་རྒྱུ་གཏན་འཁེལ་བྱས་པ་དེར། རྒྱ་ནག་གི་ངོས་ནས་རང་ཉིད་ ཀོ་རི་ཡའི་གནད་དོན་ཐད་ཟུར་ཕུད་ཆགས་སྲིད་པའི་ཉེན་ཁ་ཡོད་པའི་ཚོར་སྣང་ཤུགས་ཆེ་བྱུང་བར་བརྟེན། དེ་ལྟར་མི་འབྱུང་ཆེད་ཀིམ་ཇོང་ཨུན་རྒྱ་ནག་ཏུ་ཆེད་འབོད་བྱས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོ་ནི་ཡའི་བྱང་ཕྱོགས་སུ་ཡོད་པ་རིཆ་མོན་གྲོང་ཁྱེར་སྲིད་གཞུང་གིས་བྱང་ཀ་ལི་ཧྥོ་ནི་ཡའི་ས་གནས་བོད་རིགས་མཐུན་ཚོགས་ཀྱིས་གྲོང་ཁྱེར་གྱི་ལས་དོན་ཁག་ནང་མཉམ་ཞུགས་ཤུགས་ཆེ་བྱེད་བཞིན་པར་ལེགས་གསོལ་བསྔགས་བརྗོད་གནང་འདུག་གནས་ཚུལ་རྒྱས་པ་ས་གནས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཀ་ལི་ཧྥོ་ནི་ཡ་རིཆ་མོན་གྲོང་ཁྱེར་གྱི་ནང་དུ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་སྐབས། ཕྱི་ཟླ་3་པའི་ཚེས་27་ཉིན་གྱི་དགོང་མོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་གདན་ཞུ་གནང་ནས། གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་གིས་གྲོང་ཁྱེར་དེའི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་འཛུགས་གནང་སྟེ། ས་གནས་དེའི་ནང་དུ་བོད་མིའི་རིག་གཞུང་འཛིན་སྐྱོང་ཙམ་དུ་མ་ཟད། གྲོང་ཁྱེར་གྱི་འདུ་འཛོམས་དང་ལས་དོན་གང་ཅིར་མཉམ་རུབ་ཀྱིས་ལས་དོན་གནང་ཕྱོགས་ལ་ངོས་འཛིན་ཆེ་བསྟོད་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་སོང་། དེ་ཡང་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་གིས་གྲོང་སྡེ་ལྷན་ཚོགས་ཀྱི་ལས་རིམ་ནང་དུ་བཀོད་པ་བཞིན་དུ། ཚོགས་འདུའི་ཐོག་ལ་ཆེ་བསྟོད་གནང་སྐབས། To advance the community's goal of promoting peace and justice in all ཚོགས་པའི་ངོས་ནས་དྲང་བདེན་དང་ཞི་བདེ། དེ་མིན་གྱི་ང་ཚོའི་སྤྱི་ཚོགས་ས་གནས་འདིའི་ནང་ལ་གལ་གནད་ཀྱི་ལས་དོན་ཁག་གི་ནང་ལ་མཉམ་ཞུགས་གནང་གི་ཡོད་པ་མ་ཟད། ཉེ་བའི་ཨ་མི་རི་ཀའི་ནང་དུ་མེ་མདའི་འགོག་སྲུང་གི་རྔམ་སྟོན་སོགས་ཀྱི་ནང་དུ་འཛུལ་ཞུགས་དང་། རིཆ་མོན་གྲོང་ཁྱེར་ནང་དུ་ཞི་བདེ་སྤེལ་བའི་ལས་དོན་ལ་རྒྱབ་སྐྱོར་ཞུ་གི་ཡོད་པ་རེད། Tibetan Association of Northern California. We are a small community, but quite pretty vibrant. ཡང་སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་གྲོང་སྡེ་ལྷན་ཚོགས་ཀྱིས་བོད་དོན་སྤྱི་དང་ཡང་སྒོས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཛད་བྱུས་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ལེགས་བརྗོད་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་འདིའི་ནང་དུ་ཕྱི་ལོ་2014་ལོར་ཆིབས་བསྒྱུར་བསྐྱངས་པ་སོགས་བྱུང་ཡོད་པས། མ་འོངས་གྲོང་ཁྱེར་གྱི་ལས་དོན་ནང་དུ་མཉམ་ཞུགས་ཀྱིས་མཚོན་པའི་ལས་དོན་ཁག་ནང་དུ་ཆ་ཤས་བླང་རྒྱུའི་འདུན་པ་བཅངས་བཞིན་ཡོད་ཅེས་གསུངས་སོང་། We are so grateful and we are looking forward to be part of this wonderful city. གྲོང་ཁྱེར་དེའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པར་ཆེ་བསྟོད་ཞུ་སྟངས་འདིའི་ཐད་ལ། ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་སུ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་འགྲེལ་བརྗོད་དེ་འདྲ་ཞིག་གནང་འདུག་ང་རང་ཚོ་ད་ལྟ་དེ་རིཆ་མོན་གྱི་གྲོང་སྡེ་ནས་རྒྱབ་སྐྱོར་དེ་ཧང་སང་ཡ་རེད། བཀྲ་ཤིས་དབང་ཕྱུག་གསུངས་ནང་བཞིན་རེད། ཡིན་པས་ན་ད་ད་ལྟ་ཚོགས་པ་ཁོ་རང་ཆེ་བསྟོད་ཚོགས་འདུ་སྐབས་ལ་ཡ་གནང་ཡ་དེ་ད་དཔེ་མི་སྲིད་ཀྱི་ད་གནད་འགག་ཆེན་པོ་ཅིག་དང་། ཁོ་རང་ཚོའི་ངོས་ནས་ང་རང་ཚོ་གི་ལས་དོན་ག་འདྲས་ཅིག་ཡིན་པས་ནས་མཉམ་ཞུགས་དང་། ང་རང་ཚོ་གི་བོད་པའི་གི་ཅིག་མཛད་སྒོ་ཁག་དེ་ཚོ་ཙམ་མ་ཡིན་པའི་གི་ཁོ་རང་ཚོ་གི་ད་ལྟ་ཅིག་གོ་སྒྲིག་ཞུས་པའི་གི་མཛད་སྒོ་ཁག་དེ་ཚོ་ནང་ལ་མཉམ་ཞུགས་གནང་དུས་སྐབས་སུ་ཁོ་ཚོ་གི་ངོས་ནས་ཨོ་ད་ཅིག་ཁོ་རང་ཚོ་གི་ད་ཅིག་ཁྱིམ་ཚང་དང་དེ་ནང་བཞིན་གྱི་ཚོགས་པ་ནང་ལོགས་ཙམ་མ་ཡིན་པའི་གི་ཕྱི་ལ་ཡ་ཅིག་ད་མཉམ་རུབ་ཀྱི་ཐོག་ནས་མཉམ་འདུས་བྱས་དང་དེ་ནང་བཞིན་གྱི་དེ་འདྲའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་འདུག་བསམ་པའི་ཐོག་ནས་ཆེ་བསྟོད་གནང་བ་དེ་ལ་ཡ་ང་ཚོ་ཚོགས་པའི་གི་ཚོགས་མི་ཚང་མས་གི་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་པ་ཞིག་དྲན་གྱི་འདུག་དེ་ཡོད་དུས་ང་རང་ཚོ་ཨ་རིའི་ལུང་པ་ནང་བསྡད་ཡོད་རེད། ལྷག་པར་དུ་རིཆ་མོན་ནང་བསྡད་ཡོད་དུས་ཅིག་ད་ཚོགས་པའི་གི་ལས་འགུལ་ཙམ་མ་ཡིན་པའི་གི་དེ་མ་ཡིན་པའི་གི་ད་གྲོང་སྡེ་ཁག་གི་ལས་འགུལ་ཁག་དང་དེ་ཚོའི་ནང་ལ་ཡང་མཉམ་ཞུགས་གནང་བའི་ཐོག་ནས་བོད་པའི་གི་གནད་དོན་འདི་ཁྱབ་སྤེལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་པ་ཞིག་ངས་དྲན་བསྡད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། བཙན་བྱོལ་བོད་མིའི་གནས་ཡུལ་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་ནང་གཞོན་སྐྱེས་ཚོའི་ལུས་རྩལ་དང་རྩེད་མོ་འགྲན་བསྡུར་བྱ་ཡུལ་དང་། ཡང་འཕྲོད་བསྟེན་ལས་རིགས་ཆེད་དམིགས་པའི་ལུས་སྦྱོང་ཁང་དང་རྩེད་ཐང་ལ་སོགས་པ་གསར་རྒྱག་གི་ལས་གཞིའི་ཆེད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་འགྱུར་རོགས་རམ་གནང་བཞིན་ཡོད་ཅིང་། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་རིང་མིན་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱ་ཡུལ་རྩེད་ཐང་གསར་བཟོ་ཟིན་པ་དབུ་འབྱེད་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་བོད་མི་རྒན་གཞོན་བར་གསུམ་གྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་ཡོང་རྒྱུ་གཅིག་དང་། ལྷག་པར་དུ་ན་གཞོན་ཚོའི་ཤེས་ཡོན་ཡར་རྒྱས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་གཞིས་ཁོངས་དེའི་རྩེད་མོ་ཚོགས་པ་ནས་ཕྱི་ལོ་2016་ལོ་ནས་དབུ་འཛུགས་གནང་སྟེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཚོགས་གནང་སའི་རྩེད་ཐང་གི་གཙོ་བོར་གྱུར་པའི་བེད་སྤྱོད་སྣ་མང་ཡོད་པའི་རྩེད་ཐང་གི་འཛུགས་སྐྲུན་ལས་གཞི་དབུ་འཛུགས་གནང་སྟེ། འདི་ཚེས་26་ཉིན་རྐང་རྩེད་སྤོ་ལོའི་རྩེད་ཐང་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་སོང་། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་སྤྲུལ་སྐུ་ཆོས་དར་མཆོག་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་བོད་མིའི་ཚོགས་སྡེ་ཁག་གི་འཐུས་མི་རྣམ་པ་ཚོགས་ཞུགས་གནང་འདུག་ལ། མཛད་སྒོའི་ཐོག་སྤྲུལ་སྐུ་ཆོས་དར་མཆོག་གིས་གསུང་བཤད་གནང་བའི་ནང་དུ། བདེ་སྐྱིད་སླར་གསོའི་རྩེད་མོ་ཚོགས་པ་ནས་གཞི་རྒྱ་ཆེ་བའི་ལས་གཞི་འཆར་འགོད་ཀྱིས་འབད་བརྩོན་གནང་བའི་ཐོག་ས་གནས་བོད་མིའི་བགྲེས་སོང་ཚོས་རྒྱབ་སྐྱོར་གནང་བ་བཅས་ལ་ཡི་རངས་བསྔགས་བརྗོད་གནང་བ་དང་སྦྲགས་གསུང་ཡས་ལ། རྣམ་གྲོལ་གླིང་དགོན་པའི་ངོས་ནས་དེ་ནས་དེ་བཅར་བ་ཡིན་དུས་དེ་གི་ཚབ་ལ་ནི་རྩེད་ཐང་དེ་ལ་ནི་ཞལ་འདེབས་ང་རང་ཚོའི་ངོས་ནས་སྒོར་མོ་ཁྲི་ལྔ་ཅིག་ཕུལ་གྱི་ཡོད། མ་ཟད་མ་འོངས་པའི་ཆ་ལ་ཡང་ནི་གང་ཐུབ་ཐུབ་ཅིག་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱབ་སྐྱོར་ཞུ་གི་ཡིན། གཞུང་རྣམ་གྲོལ་གླིང་དགོན་པ་གཞུང་གཅིག་པོ་མ་ཡིན་པ་ང་རང་སྒེར་ངོས་ནས་ཡང་ཁྱེད་རྣམ་པར་ག་རེ་ཕན་ཐོགས་ཀྱི་འདུག་ཨ་ནི་གང་ཅིའི་ཐོག་ནས་ཨ་ནི་རྒྱབ་སྐྱོར་རིམ་པ་བྱས་ནས་ཞུ་ཡ་ཡིན། ལས་གཞི་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལྟ་གྲུབ་གསུམ་དང་མཐུན་པ་མ་ཟད། བཀའ་ཤག་གི་ལྔ་དང་50འི་སྲིད་བྱུས་དང་མཐུན་པ་ཞིག་ཡིན་པ་གསུངས་གནང་སོང་། ཨ་ནི་བཀའ་ཤག་གི་ལྟ་གྲུབ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། གསུང་བསྡད་ཡ་དེ་བྱས། 5་དང་50་དེ་དེ་ལ་ཚུད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་རྒྱ་ཆེན་པོ་བྱས་གཞིས་ཆགས་ཁག་མང་པོ་གཟིགས་དགོས་ཀྱི་ཡོད་རེད། ཡིན་ནའི། ད་ག་རེ་ཟེར་དགོས་རེད། ལོ་རེ་ལོ་རེ་ལོ་རེ་ཚུར་ནས་འདུག་ཟེར་ནས་ག་ལེ་ག་ལེ་ག་ལེ་གང་ཐུབ་ཐུབ་འདུག་བྱས། དེ་མ་ཡིན་པའི་ད་ང་རང་ཚོ་འདི་བ་བླ་ཆེན་ཁག་རེད། དགེ་བཤེས་ཁག་རེད། དེ་འདྲས་ད་གཞིས་ཆགས་སྦུག་ལ་ཡ་ཨ་ནི་འདུག་སེ་རོགས་པ་རྒྱ་ཆེན་པོ་གནང་བསྡད་ཀྱི་ཡོད་རེད། གཞི་རྩའི་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོ་ཚོགས་པ་དེ་ནི་ཕྱི་ལོ་2000་ལོར་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་ཅིང་། ཚོགས་པ་དེའི་གཞིས་ཁོངས་དེའི་ན་གཞོན་ཚོའི་འཕྲོད་བསྟེན་དང་ན་གཞོན་ཕན་ཚུན་བར་མཐུན་སྒྲིལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་ཅིང་། ཚོགས་པ་དེས་ལོ་ལྟར་ས་གནས་སུ་རྒྱལ་བའི་སྐུའི་འཁྲུངས་སྐར་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་གོ་སྒྲིག་ཞུ་གི་ཡོད་པ་མ་ཟད། རྒྱལ་ཡུམ་ཆེན་མོའི་རྩེད་འགྲན་གྱི་ནང་མཉམ་ཞུགས་གནང་གི་ཡོད་པ་དང་། གཞིས་ཁོངས་དེའི་ན་གཞོན་ཚོའི་མངོན་འདོད་དང་རང་བདག་གི་རྩེད་ཐང་ཞིག་བྱུང་ན་བསམ་པའི་འདོད་པ་ལྟར། ཕྱི་ལོ་2016་ལོར་ས་གནས་བོད་མི་རྒན་གཞོན་བར་གསུམ་གྱི་ཆེད་དུ་དམིགས་ཏེ། བེད་སྤྱོད་སྣ་མང་ཡོད་པའི་རྩེད་ཐང་གསར་རྒྱག་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། ཕེ་སི་དང་པོ་ཐང་སྟེང་། ཕེ་སི་གཉིས་པ་ད་སིལ་པོ། ཕེ་སི་གསུམ་པ་ཡ་ད་ཅིག་ཇིམ་དེ་འདྲ་བྱས་ནས་ང་ཚོ་ད་རིམ་པ་བྱས་ནས་འགྲོ་ཡས་ཀྱི་ད་འཆར་གཞི་ཅིག་བསྒྲིགས་བཞག་ཡོད་རེད་བ། བྱས་ཙང་ང་ཚོ་200,000་ཙམ་ཞིག་འཆར་གཞི་ཅིག་བསྒྲིགས་ནས་ད་ང་རང་འཆར་གཞི་དངོས་གནས་དེ་འདི་འདྲ་ཅིག་ཡོད་རེད། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་རོགས་སྐྱོར་གནང་སྟེ་རྐང་རྩེད་སྤོ་ལོའི་རྩེད་ཐང་གསར་རྒྱག་ལེགས་གྲུབ་ཟིན་ཡོད་ཀྱང་། ད་དུང་བོད་མིའི་བགྲེས་སོང་ཚོའི་གོམ་བགྲོད་སྐྱོད་ས་དང་། ན་གཞོན་ཚོའི་ལུས་རྩལ་ཁང་དང་སིལ་པོ་དང་། གཞན་ཡང་དཔེ་མཛོད་ཁང་དང་སློབ་ཁྲིད་བྱེད་ས་སོགས་ས་གནས་བོད་མིའི་འཕྲོད་བསྟེན་དང་ཤེས་ཡོན་སོགས་ཀྱི་ཆེད། འཛུགས་སྐྲུན་གྱི་ལས་གཞི་ཁག་སྤེལ་རྒྱུའི་རོགས་དངུལ་ཐབས་འཚོལ་གནང་གི་ཡོད་པ་རེད་འདུག་འདི་བརྒྱུད་བྱས་ནས་གཙོ་བོ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མི་དེ་འདྲ་གནང་གི་ཡོད་རེད། ད་དུང་གི་དེ་འདྲའི་གི་ད་ལོ་གཞོན་པ་ཚོའི་གི་ཆེད་དུ་ཨ་ནི་ཅིག་འཕྲོད་བསྟེན་རེད། ད་ག་ནང་བཞིན་ཁོང་ཚོའི་གི་ད་ག་ཚོད་རེད། ལུས་ཁམས་རེད་དང་དེ་ཚོ་བདེ་མོའི་ཐོག་ལ་ཡ་ད་ཅིག་རོགས་རམ་དང་འཆར་གཞི་དེ་འདྲའི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་དང་། དེ་མ་ཡིན་པའི་གི་ད་ཚོགས་པ་ཁག་རེད། ཨ་ནི་ཅིག་ག་ཚོད་རེད། མི་སྒེར་རེད། ཚང་མ་ལོག་ལ་ཡ་ཨ་ནི་དེ་ལ་ཡ་ཞལ་འདེབས་དང་དེ་འདྲ་མཐུན་འགྱུར་གནང་རོགས་གནང་ཞུ་ཡས་ཡིན་པ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཟླ་བ་འགའ་ཤས་སྔོན་འདི་ག་རླུང་འཕྲིན་ཁང་ནས་རྒྱ་གར་བྱང་སྣེ་ལ་དྭགས་ཁུལ་དུ་སྐྱེས་འཚར་བྱུང་བ་སིག་ཆོས་ལུགས་རྗེས་འབྲང་པ་གུ་རུ་ཤ་རན་སིང་ཟེར་བའི་ལོ་གཞོན་བྱིས་པ་ཞིག་གིས་ནང་པའི་རིགས་ལམ་དང་ལྟ་གྲུབ་ཐོག་དོ་དབྱིངས་སླེབས་ཏེ། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་གཟའ་འཁོར་འགའ་ཤས་རིང་སློབ་སྦྱོང་གནང་བའི་བརྙན་འཕྲིན་ཞིག་གཟིགས་ལམ་ཞུས་པར་རྣམ་པ་ཚོས་ཧ་ཅང་གི་དགའ་མོས་ཆེན་པོ་གནང་ཡོད། དེ་རྗེས་གུ་རུ་ཤ་རན་སིང་ཕྱི་ཟླ་3་པའི་ཟླ་འགོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་གི་ཚོགས་འདུའི་ཐོག་ལ་ཡང་ཆེད་ཕེབས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གུ་རུ་ཤ་རན་སིང་གི་ལོ་རྒྱུས་ཀྱི་བརྙན་འཕྲིན་འདི་བསྐྱར་དུ་སྤྱན་འབུལ་ཞུ་རྒྱུ་ཡིན་པས་དགྱེས་གཟིགས་ཡོང་བ་ཞུ་རྒྱུ་ཡིན། མཚན་ཞུགས་པ་ཆོས་ཅན། མེད་མཚན་ཡིན་ཏེ། ཁྱོད་ཀྱི་མཚན་མཚོན་གྱི་འབྲེལ། ས་ཡི་རེག་པ་དང་མེ་གཉིས་མཚན་མཚོན་གྱི་འབྲེལ་བ་གྲུབ་པ་གང་ཞིག་མཚན་མཚོན་ཁོ་ན་ཉིད་པའི་ཕྱིར། ས་ཡི་རེག་པ་དང་མེ་གཉིས་མཚན་མཚོན་གྱི་འབྲེལ་བ་གྲུབ་པ་གང་ཞིག་མཚན་མཚོན་སྐྱེད་པ་ག་གེ་ཉིད། ཁྱོད་མེ་མཚན་ཡིན་པས་ཁྱབ་ཐལ། ཡ། ས་ཡི་རེག་པ་ཡིན་ན་མེ་ཡིན་པས་ཁྱབ་ཐལ། ས་ཡི་རེག་པ་ཡིན་ན་མེ་ཡིན་པས་ཁྱབ་རེད། དེ་ཡང་གུ་རུ་ཤ་རན་དིབ་སིང་ནས་རྒྱ་གར་བྱང་ཕྱོགས་ལ་དྭགས་མི་མང་སློབ་གྲྭའི་ནང་འཛིན་རིམ་དགུ་པའི་ནང་སློབ་སྦྱོང་བྱེད་བཞིན་ཅིང་། ཁོང་དེ་སྔོན་འཛིན་གྲྭ་དྲུག་པའི་ཡིན་པའི་སྐབས་སུ་གོང་ས་མཆོག་གི་གསུང་རྩོམ་ཞིག་མཇལ་བ་དེའི་ནང་། ནང་པའི་ཆོས་དང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་བཅས་སྡེ་ཚན་གསུམ་དུ་དབྱེ་བ་ཕྱེ་གནང་མཛད་ཡོད་པ་ལས། ཁོང་ལ་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་གཉིས་སྦྱང་འདོད་ཆེན་པོ་བྱུང་ཡོད་ཀྱང་། དེ་གཉིས་ཡག་པོ་ཤེས་པ་ལ་བོད་ཡིག་ཡག་པོ་ཤེས་དགོས་ཀྱི་འདུག་བསམ་ནས་བོད་ཡིག་སྦྱང་འགོ་ཚུགས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། ང་འཛིན་གྲྭ་དྲུག་པ་སླེབས་སྐབས་སུ། གོང་ས་མཆོག་གི་གསུང་རྩོམ་ཞིག་གི་ནང་དུ། དེ་ནས་ནང་པའི་ཆོས། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ཅེས་སྡེ་ཚན་གསུམ་དབྱེ་ཡོད་པ་མཇལ་ནས། དེ་ང་ལ་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་སྦྱང་འདོད་སླེབས་སོང་། ད་དེ་གཉིས་ཡག་པོ་ཤེས་ཡ་ལ། བོད་ཡིག་ཡག་པོ་ཤེས་དགོས་འདུག་བསམ་ནས། དེ་བོད་ཡིག་ལ་སྦྱང་འདོད་བྱས་པ་ཡིན། ལ་དྭགས་མི་མང་སློབ་གྲྭའི་ནང་ཁ་ཆེ་དང་ཡེ་ཤུ། ཧིན་རྡུ་དང་ནང་པ། སིག་བཅས་ཆོས་ལུགས་འདྲ་མིན་གྱི་སློབ་ཕྲུག་1000་བརྒལ་བ་ཞིག་སློབ་སྦྱོང་བྱེད་བཞིན་ཡོད་ཅིང་། སློབ་གྲྭ་དེའི་ནང་རིགས་ལམ་སློབ་ཁྲིད་བྱེད་འགོ་བཙུགས་ཏེ་ཟླ་བ་བདུན་བརྒྱད་ཙམ་ཞིག་ལས་ཕྱིན་མེད་ཀྱང་། ཐོག་མར་རིགས་ལམ་སློབ་ཁྲིད་བྱེད་པའི་སྐབས་སུ་དགེ་ལས་སློབ་ཕྲུག་རྣམས་ལ་རིགས་ལམ་དེ་ཉིད་བོད་ཡིག་སློབ་ཚན་ཞིག་ཡིན་པ་བསམ་ཡོད་ཀྱང་། རྗེས་སུ་རིམ་པས་རིགས་ལམ་དེ་ཉིད་བདེན་པ་དང་དངོས་ཡོད་གནས་ཚུལ་ཤེས་རྒྱུ་ཙམ་མ་ཟད། རིགས་ལམ་གྱི་བརྒྱུད་དེ་སློབ་ཚན་གཞན་ཁག་ཤེས་ཐབས་བྱ་རྒྱུའི་སློབ་ཚན་ཡག་པོ་ཞིག་ཡིན་པ་ཤེས་རྟོགས་བྱུང་བའི་རྗེས་སུ། གུ་རུ་ཤ་རན་དིབ་སིང་ལྟ་བུ་ལ་རིགས་ལམ་སྦྱང་རྒྱུའི་སྤྲོ་སྣང་ཤུགས་ཆེ་སླེབས་ཡོད་པ་རེད་འདུག། རིགས་ལམ་དེ་བོད་ཡིག་གི་སློབ་ཚན་ཞིག་མ་ཡིན་པ། བདེན་པའི་གནས་ཚུལ་ཡང་ན་དངོས་ཡོད་གནས་ཚུལ་དང་། སློབ་ཚན་ཚང་མ་ཧ་གོ་ཡ་གི་ཐབས་ལམ་དང་ལྡན་པའི་སློབ་ཚན་ཡག་པོ་ཞིག་རེད་འདུག། དེའི་རྗེས་སུ་རིགས་ལམ་སྦྱང་འདོད་ཤུགས་ཆེ་བ་སླེབས་སོང་། གུ་རུ་ཤ་རན་དིབ་སིང་དང་ཁོང་གི་གྲོགས་པོ་ལ་དྭགས་པའི་སློབ་ཕྲུག་གཉིས་ལ་སློབ་གྲྭའི་གུང་གསེང་དང་སྟབས་བསྟུན་གནང་ཆེད་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་དུ་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བྱ་སྒོ་སྣ་མང་གི་ནང་མཉམ་ཞུགས་བྱས་པ་དེ་སློབ་སྦྱོང་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་གི་ནང་ཡོད་དུས། ཕན་ཐོགས་ཆེན་པོ་བྱུང་ཞེས་པ་རེད་འདུག། འདི་བ་དེ་ནས་གྲྭ་པ་ཀུན་མཉམ་དུ་དེ་ནས་བློ་འཛིན་བཅོ་ཅེས། དེ་ནས་དཔེ་ཁྲིད་ལ་ཆ་ཅེས། དེ་ནས་འདི་བ་དེ་ནས་ཚང་མ་མཉམ་དུ་རྟགས་གསལ་བཏང་ཅེས་དང་། དེ་ནས་སློབ་སྦྱོང་བཅོ་ཅེས་ཁོར་ཡུག་མ་སྐྱིད་པོ་ཞིག་རག། གུ་རུ་ཤ་རན་དིབ་སིང་དང་ཁོང་གི་སློབ་གྲོགས་གཉིས་ལ་ཁོང་རྣམ་པའི་ཕ་མ་ཚོས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་མ་ཟད། ད་དུང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་གྲྭ་ཚང་དེའི་དཔེ་བསྡུར་ཁང་ཚན་གཉིས་ནས་ཁོང་རྣམ་གཉིས་ལ་སྡོད་གནས་དང་ཟས་སོགས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པ་རེད་འདུག། བསྡད་ས་དང་དེ་ནས་ད་ཅིག་ཞལ་ལག་དེ་ཚོ་ཡང་ན་ཆ་ཚང་གྲ་སྒྲིག་ཅིག་ད་གྲྭ་ཚང་དང་ཁང་ཚན་གཉིས་ཀྱིས་དེ་ནས་ནང་ནས་དཔེ་ཡག་པོ་ཞིག་བྱུང་སོང་། དེ་ནས་འདི་བ་ལ་དེ་ནས་ཁོ་རང་ཚོ་ཉིན་རེ་ཡི་དེ་ནས་ག་རེ་ད་ཅིག་ཁ་ལོ་ད་མཛད་རིམ་འདྲ་བོ་ཅིག་ག་རེ་ཡོད་ལབ་པ་ན། ད་དུས་རྒྱུན་གྲྭ་པ་དེ་ཚོ་ག་རེ་བྱེད་པ་དེ་དེ་ནས་ག་རེ་གནང་གི་ཡོད་པ་དེ་དེ་ནས་ད་རང་ཁོ་ཚོ་གཅིག་པ་གཅིག་རྐྱང་བྱས་ནས་ད་བྱེད་དེ་དགོས་རེད། གཞི་རྩའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་ཕྲུག་ཚོར་རིགས་ལམ་ལ་སྦྱང་བརྩོན་བྱེད་དགོས་པའི་ལམ་སྟོན་གནང་བ་སྤྱི་དང་། ལྷག་པར་དུ་རིགས་ལམ་གྱི་ཐོག་ནས་སློབ་ཚན་གཞན་ཁག་སློབ་ཁྲིད་ཐབས་ལམ་བེད་སྤྱོད་བྱེད་ཐུབ་པ་ཡིན་ན། དགེ་མཚན་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་གནང་བཞིན་པ་དང་ཕྱོགས་མཚུངས། ནང་ཆོས་སློབ་སྦྱོང་བྱ་རྒྱུར་བོད་ཡིག་ཤེས་དགོས་རྒྱུ་གནད་འགག་ཆེན་པོ་ཡིན་པས། གལ་ཆེའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་ལྟར། མི་རིགས་འདྲ་མིན་གྱི་སྐྱེས་ཕོ་མོ་ནང་ཆོས་ལ་དོ་དབྱིངས་ཡོད་མཁན་ཚོས། ནང་ཆོས་སློབ་སྦྱོང་བྱེད་པའི་ཞོར་དུ་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་བཞིན་པ་ལྟར། ད་ལན་རྒྱ་གར་སིག་མི་རིགས་ཤིག་གིས་ནང་ཆོས་དང་འབྲེལ་བའི་རིགས་ལམ་དང་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་པ་དེ་ནི། མི་རིགས་དེས་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་མཁན་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་དང་མཚམས་སྦྱོར་གནང་བ་དེ་གཟིགས་རོགས་གནང་། དེ་རིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ། སྤྱི་ལོ་2018ཟླ་བ་3པ་གི་ཚེས་པ་2གི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་དང་རྟེན་འབྲེལ་བསྟོད་པ་གི་བཀའ་ཆོས་གནང་སྐབས། སེམས་ཅན་ཀུན་གྱིས་བདེ་སྐྱིད་འདོད་ཀྱི་ཡོད་པ་དང་། བདེ་སྐྱིད་ཡོང་མིན་གྱི་རྩ་བ་སེམས་དུལ་མ་དུལ་ལ་ཐུག་བསྡད་ཡོད་པ་སོགས་ཀྱི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། ཅིག་ཨེ་ནི་ལྷ་དང་གནོད་སྦྱིན་དང་། ཅིག་ཨེ་ནི་ཅིག་གི་མི་མ་ཡིན་དང་། མདོར་ན་འབྱུང་པོ་ནག་པོའི་ཕྱོགས་དང་བཅས་པ་དེའི་ཚང་མ་ལོ། གང་ལྟར་བདེ་སྐྱིད་འདོད་ཀྱི་ཡོད་རེད། རེད་དང་། བདེ་སྐྱིད་ཡོང་ཡག་གི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། རེད་དང་། སྲིད་པ་འཁོར་བ་ལས་ཐར་ནས་ཐར་པའི་གོ་འཕང་ཐོབ་ཟེར་ཡ་དེ་ཁོ་དུས་ཚོད་པའི་དགའ་རོགས་འགོར་ཡག་ཅིག་རེད། ལས་སླ་པོ་ཡོད་མ་རེད། ད་ངས་ལ་ཉིན་རེ་ཉིན་རེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ད་དེ་ཐབས་ཤེས་ཡོད་པ་རེད། ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་བླངས་མཁན་ཡིན་ནའི་རེད། གང་ལྟར་སེམས་ཀྱི་བདེ་སྐྱིད་ཚང་མས་འདོད་ཀྱི་ཡོད་རེད་བ། དཔེ་དུད་འགྲོ་ཅིག་ཡིན་ནའི་ཁོ་ར་ཅིག་ཁ་ཐུག་དེ་ཉེན་ཁ་མེད་པ་རུ་ཅིག་བྱུང་བ་ཡིན་ན་ལྷོད་ལྷོད་ཅིག་བསྡད་བསྡད་འདུག་བ། དེ་དུད་འགྲོ་ཅིག་ཡིན་ནའི་འདི་དགའ་བྱེད་ཀྱི་རེད་བ། ཉེན་ཁ་ཡོད་ས་ལ་གཡོལ་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་སེམས་ཀྱི་ནང་གི་འཇིགས་སྣང་། ཨེ་ནི་ཁོང་ཁྲོ། དོགས་པ། དེ་ཚོའི་གྲས་ཀྱིས་ཨེ་ནི་མ་སྐྱིད་པ་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་མ་སྐྱིད་པ་བཟོ་མཁན་དེ་སོ་སོའི་སེམས་རྒྱུད་མ་དུལ་བ་ཅིག་གིས་ཨེ་ནི་སེམས་མ་སྐྱིད་པ་བཟོ་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་ཟེར་མིང་བཏགས་ཀྱི་ཡོད་རེད། རྒྱ་གར་གྱི་ད་སྔོན་གྱི་ད་ལོ་སྟོང་ཕྲག་ཕལ་ཆེར་ད་3ལྷག་ཙམ་གང་ལྟར་ཅིག་བདེ་བ་ཟེར་མཁན་དེ་སེམས་ཀྱི་ཞི་བདེ་ལ་གཙོ་བོ་བརྩིས་ནས། ཕྱི་དངོས་པོ་ཡར་རྒྱས་སྒོ་ལྔའི་ཤེས་པ་ལ་གནས་སྐབས་ཅིག་ཡིད་ཚིམ་པ་ཡོང་ཡག་འདི་གཅིག་པོ་ལ་མ་བལྟས་པ་བྱས་བྱས་སེམས་རྒྱུད་ཀྱི་ཞི་བདེ་ཅིག་ད་བསམ་བློ་བཏང་ནས། བྱས་ཙང་ཀ་སེམས་རྒྱུད་ཀྱི་ཞི་བདེ་དཀྲུག་མཁན་གྱི་ད་གང་ལྟར་ཅིག་ཤེས་པའི་རིགས་དེ་ལ། བློ་ཡི་རིགས་དེ་ལ་ཉོན་མོངས་ཟེར་མིང་བཏགས་ནས། མུ་སྟེགས་པ་ཚོ་ཡིན་ནའི་ཉོན་མོངས། ད་ཉོན་མོངས་ཞོག་སྟངས་ལ་ཕྲ་རགས་མང་པོ་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་གོང་འོག་གི་ཉོན་མོངས་ཞོག་སྟངས་ལ་ཁྱད་པར་ཡོད་རེད། རྩ་བ་སེམས་རྒྱུད་དཀྲུག་མཁན་གྱི་བློ་གཅིག་ལ། བློ་ག་འདྲ་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཨེ་ནི་ཉོན་མོངས་པར་བྱེད་པའམ་མ་སྐྱིད་པ་བྱེད་མཁན། མ་རུངས་པ་བྱེད་མཁན་དེ་འདྲ་ཞིག་ལ་ཉོན་མོངས་ཟེར་གྱི་འདུག་ག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་འདི་ག་ཝ་ཤིང་ཊོན་དུ་ཕེབས་སྐབས། རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བོད་ཀྱི་གནད་དོན་སྤྱི་དང་ཁྱད་པར་དུ་རྒྱ་རི་སྒྲོལ་མ་ལགས་ཀྱིས་ནང་སྲིད་བཀའ་བློན་གྱི་ལས་ཁུར་བཞེས་པའི་རིང་གི་གནད་དོན་སྐོར་གླེང་མོལ་ཞུས་པ་དེ་གཟིགས་རོགས་གནང་། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གི་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག་ལ། བོད་ཀྱི་གནད་དོན་སྤྱི་དང་ཁྱད་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་། དེ་སྔ་ནང་སྲིད་བཀའ་བློན་གནང་པའི་སྐབས་ལ་ལས་དོན་ཐོག་ལ་གྲུབ་འབྲས་ཇི་བྱུང་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྐུ་ངོ་རྒྱ་རི་སྒྲོལ་མ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་སྐུ་ངོ་ལ་བཀའ་འདྲི་ཞུ་ཡས་དེ་དང་པོ་གཞིས་བཞུགས་བོད་མིའི་གནད་དོན་ཐོག་ལ་ནས་འགོ་བཙུགས། དེ་ནས་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་མིའི་གནད་དོན་ཐོག་ལ་བཀའ་འདྲི་ཞུ་ཡས་ཡིན། སོང་ཙང་ཐོག་མ་དེ་ངས་བཀའ་འདྲི་ཞུ་ཡས་དེ་ཨ་ནི་གཞིས་བཞུགས་རྒྱ་ཆེའི་མི་མང་གི་མངོན་འདོད་དེ་ག་འདྲ་ཞིག་ལ་ངོས་འཛིན་གནང་དགོས་རེད་ཟེར་ཅིག་བཀའ་གནང་རོགས་གནང་ཞུ་གི་ཡིན། ལགས། ད་གཞིས་ལུས་མི་མང་གི་མངོན་འདོད་དེ་ཚིག་ཁ་ཤས་ཅིག་དང་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ལྟ་བུ་འདྲ་བོ་ཅིག་གིས་སྡོམ་འདྲ་ཅིག་རྒྱག་པ་ཡིན་ན་དེ་བསམ་པ་ཆེ་དྲགས་མེད་འགྲོ་བསམ་བསམ་རེ་ཞིག་དྲན་གྱི། དེ་ཡིན་ཙང་ད་གཅིག་པ་སོ་སོའི་གི་ནམ་རྒྱུན་ནས་ངོས་འཛིན་བྱེད་སྟངས་འདྲ་བོ་དེ་ག་འདྲ་ཡིན་ཞུས་པ་ཡིན་ན། དང་པོ་གལ་ཆེ་ཤོས་གཅིག་དེ་བོད་ནང་གི་མི་མང་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་སྒྲིག་འཛུགས་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་དེ་ང་རང་ཚོ་གི་ངོ་ཚབ་ཡིན་ཟེར་གི་ཁོ་རང་གི་ད་དེ་ལངས་ཕྱོགས་ཟེར་ནས་མི་འདུག་ལ། བསམ་བློ་འཁྱེར་སྟངས་དེ་འདི་ཆགས་བསྡད་ཡོད་རེད་ལ། འདི་ང་ཚོའི་གི་རིན་ཐང་ཆེ་ཤོས་ད་བོད་ནང་གི་མི་མང་གི་གཟིགས་ཕྱོགས་དང་འདི་གལ་ཆེན་པོ་ཅིག་རེད་བསམ་བྱུང་། དུས་རྒྱུན་དུ་ནས་དྲན་གྱི་ཡོད། འདི་ཡིན་ཙང་ང་ཚོ་ལས་དོན་གང་བྱེད་པ་ཡིན་ནའི་གི་བོད་ནང་གི་མི་མང་གི་ངོ་ཚབ་ཐུབ་པ་ཐོག་ནས་ང་ཚོ་གནང་དགོས་ཀྱི་ཡོད་རེད། ད་བོད་ནང་གི་མི་མང་གི་ངོ་ཚབ་འདི་མཚོན་པའི་སྐབས་ལ་ད་ལས་དོན་བྱེད་པ་ཡིན་ན་ད་དེང་སང་བར་སྐབས་ཅིག་ནས་ཨ་ནི་ཅིག་མཆན་དང་དེ་འདྲའི་རྩོམ་དང་དེ་འདྲའི་མང་པོ་མཇལ་ཡ་བྱུང་། ཨ་ནི་གསུང་བཤད་དེ་འདྲའི་མང་པོ་ཉན་ཡ་བྱུང་། དེ་འདྲའི་ནང་ལ་ཨ་ནི་རྦད་80 གྱ་གྲངས་ནང་ལ་ང་ཚོ་ད་ང་རང་དུས་ཚོད་ལ་མཐོང་བའི་གི་བོད་ནང་ལ་ལས་འགུལ་ཆེ་བ་བྱུང་རྒྱུ་དེ་80 གྱ་གྲངས་ནང་ལ་ཅིག་རེད། ང་དེ་སྐབས་དེ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ནང་ལ་ཡོད། ང་ཚོ་ད་ལྟ་ལྷག་བསམ་ལགས་འགོ་ཁྲིད་བྱས་ང་ཚོ་ལས་འགུལ་མང་པོ་ཅིག་ལྡི་ལི་ལ་ཡོད། དེ་སྐབས་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་རེད་དེ། ད་དེའི་སྐབས་ལ་ལས་འགུལ་ཆེན་པོ་བྱུང་བ་རེད། དེ་ནང་བཞིན་གྱི་ད་ད་ལྟ་ང་ཚོ་2008ནས་བྱས་ནས་ཨ་ནི་2008རེད། 9རེད། ད་དཔེར་ན་ཁོང་ཚོ་འགོ་བཙུགས་ནས་རང་ལུས་མེར་སྲེག་དང་བྱེད་པའི་སྐབས་དེ་ལ་ཡང་དེ་ཚོ་ཐོག་ནས་རྩོམ་འདི་འདྲ་བརྒྱབ་བྱས་ནས་ཁ་ཤས་ཀྱིས་ད་མངོན་འདོད་དེ་རང་བཙན་རེད་ཤག་ཨ་ནི་འདི་ཚོ་རང་བཙན་འབོད་སྒྲ་བྱེད་ཀྱི་ཡོད་རེད། ཁ་ཤས་མ་རེད། ད་དེ་དབུ་མའི་ལམ་ཡིན་པའི་བཟོ་འདྲ་ཅིག་ཡར་འཐེན་མར་འཐེན་འདྲ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་མི་རེ་རེ་གིས་ཞིབ་ཚགས་པོ་བྱས་ནས་བལྟས་བྱས་ནས་གཟིགས་ཡ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་དེ། ད་ད་ལྟ་བར་སྐབས་ཅིག་རེད། ང་རང་གིས་ཅིག་ཨ་ཧ་འདི་དཀོན་མཆོག་ཡག་པོ་བྱས་ནས་ཅིག་ལྟ་དགོས་འདུག་བསམ་བསམ། ཉམས་ཞིབ་ད་དུང་མང་བ་བྱེད་དགོས་འདུག་བསམ་བསམ་ཅིག་གི་ཅིག་སྡོམ་འདྲ་བོ་དེ་འདྲའི་བརྒྱབ་བཞག་ཡོད་ཅིག་ད་ལྟ་ཝང་ལི་ཞུ་གིས་ཅིག་བཟོས་གནང་བཞག་ཅིག་ཞིག་ཁོང་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། འདི་འོད་ཟེར་ལགས་ཁོ་རང་ཚོ་ཕ་གིའི་བོད་ནང་རང་ལ་ཡོད་པ་དང་ནི་རྒྱ་མི་ཅིག་ཡིན་པའི་ངོས་ནས་ཀྱི་བོད་ནང་གི་རང་ལུས་མེར་སྲེག་དང་རང་ལུས་མེར་སྲེག་དང་འབྲེལ་བའི་གི་འདི་ནང་ལ་ཅིག་ད་རང་ལུས་མེར་སྲེག་གནང་མཁན་གྱི་དཔའ་བོ་དཔའ་མོ་འདི་གའི་དེ་གི་ཅིག་འཚོ་བ་དང་མངོན་འདོད་གང་རེད་ཤག་ཟེར་ན་ཁོ་རང་གིས་ཡང་ཅིག་ག་ཟེར་བ་ད་ཉམས་ཞིབ་ཅིག་གནང་བྱས་དེའི་གི་སྙན་ཐོ་བཟོ་འདྲ་ཅིག་བཏོན་གནང་ཤག་ད་དེ་གས་དེ་བལྟས་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་བལྟས་པ་ཡིན་ན་གང་བྱས་མ་བྱས་ཁོ་རང་ཚོའི་བོད་ནང་ནས་ཅིག་རང་ལུས་མེར་སྲེག་གནང་པའི་སྐབས་ལ་རེད། སྔོན་མ་ལས་འགུལ་སྤེལ་བའི་སྐབས་ལ་རེད། ག་རེ་བཏང་པ་ཡིན་ནའི་གི་གང་བྱས་ང་ཚོ་དེ་ལ་ཡོད་པའི་གི་སྒྲིག་འཛུགས་འདིའི་གི་ལས་དོན་བྱེད་ཕྱོགས་ལ་རྒྱབ་སྐྱོར་ཡོང་ཡ་ཅིག་དང་བོད་ཀྱི་རྩ་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ལ་བྱེད་ཀྱི་ཡོད་པ་ཅིག་དང་འདི་ད་ཁ་གསལ་ཤོས་རེད་བསམ་གྱི་འདུག་དེ་ཡིན་ཙང་ བོད་དང་རྒྱ་དེ་ལོ་རྒྱུས་ཀྱི་ཐོག་ནས་རེད། རྒྱལ་རབས་ཀྱི་ཐོག་ནས་ཐ་དད་གཉིས་རེད། ད་ད་ལྟའི་གི་སྐབས་ལ་བོད་ནང་གི་གནས་སྟངས་དེ་ད་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་ནའི་རེད། མི་སེར་སྤེལ་ཡུལ་གྱི་ཐོག་ནས་ཡིན་ནའི་རེད། གཞན་དག་ཕར་བཞག་ནས་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་གི་ཆེད་དུ་ལས་ཀའི་རང་ལུས་མེར་སྲེག་ནང་ལ་རྩོམ་ནང་ལ་བྲིས་མཁན་བྱུང་ཡོད་རེད། དེ་ནང་བཞིན་གྱི་ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། སེམས་འཚབ་དང་དེ་འདྲའི་དོན་ཚན་མང་པོ་ཅིག་གི་ཐོག་ནས་ཡོད་སྐད་དེ་གས་དེ་བླངས་ཐུབ་བྱས་ནས་གནང་གི་ཡོད་སྟངས་ལ་བསྡོམས་བྱས་ནས་བཤད་པ་ཡིན་ན། ད་གང་ཅི་བོད་ལ་རང་དབང་གི་ཨ་ནི་སྐྱིད་པའི་ཉིན་མོ་ཅིག་ཡོང་ཐབས་ཡོང་ཡ་དེ་ད་བྱུང་བ་ཡིན་ན། དེའི་གི་ཐོག་ནས་ད་ལྟ་གནས་སྟངས་མང་པོ་ཅིག་ཐོག་ནས་ང་ཚོ་ད་དཀའ་ངལ་སེལ་ཐུབ་ཡ་ཡོད་པ་ཅིག་གི་རེ་བ་ཆེན་པོ་ཅིག་ཡོད་དེ་ཡོད་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་དེའི་གི་དབུ་ཁྲིད་པའི་ཐོག་ནས་ཡོང་ཐུབ་ཡ་གི་རེ་བ་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད་ཤག་བསམ་བསམ་འདྲ་ཅིག་ང་དེ་འདྲ་དྲན་གྱི་ཡོད་ལ། ལགས་ལགས། སྐུ་ངོ་ད་སྐུ་ངོ་བཀའ་གནང་དོན་གཙོ་བོ་དེ་ཨ་ནི་བོད་ནང་གི་བོད་མི་ཚོས་གང་ལྟར་སྐྱིད་པའི་ཉི་མ་གཅིག་ཤར་གྱི་རེད་ཟེར་ཡིད་ཆེས་བརྟན་པོ་གནང་བྱས་འདུག་ཅེས་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་དབུ་ཁྲིད་ལམ་སྟོན་འོག་ལ་དབུས་བོད་མིའི་སྒྲིག་འཛུགས་ཡོད་པ་ཡིན་པ་རེད། ད་ལྟ་ཡིན་ན་ད་སྲིད་སྐྱོང་དེ་མི་མང་གིས་ཐད་ཀར་འོས་འདེམས་གནང་བའི་དབུ་ཁྲིད་ཅིག་རེད། ཁོང་གི་ཨ་ནི་དབུ་ཁྲིད་ཀྱི་འོག་ལ་དབུས་བོད་མིའི་སྒྲིག་འཛུགས་དེ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་བོད་མིའི་མངོན་འདོད་འདི་བོད་མི་152་དེའི་གྲངས་འབོར་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་བཀག་བཞག་པ་དེ་རེད། སོང་ཙང་152་ཀྱིས་རང་ལུས་མེར་སྲེག་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་པའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་དགོས་ཀྱི་ཡོད་ཟེར་ཏེ། ད་ཆོས་དང་རིག་གཞུང་གཅིག་དང་རྒྱལ་བ་རིན་པོ་ཆེ་བོད་ལ་བསྟེན། ད་དེ་ལྟར་ཡོང་བར་བྱེད་པ་ལ་ཨ་ནི་ད་རེ་བའི་མིག་འབུར་གཏད་ས་དེ་དབུས་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་དབུས་བོད་མིའི་སྒྲིག་འཛུགས་དེ་ཡོད་པ་ཡིན་པ་རེད། ཐོག་མར་ད་དབུས་བོད་མིའི་སྒྲིག་འཛུགས་ད་དེ་གའི་འབྱུང་བའི་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ཡང་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་དེ་ཡིན་པ་རེད། དེ་འདྲ་ཡིན་དུས་ད་ངས་བཀའ་འདྲི་ཞུ་ཡས་དེ་ཨ་ནི་བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་རེད་དེ། གསལ་ཐབས་ཀྱི་ཐབས་ལམ་ག་འདྲས་ཅིག་ཡོད་རེད། སྐུ་ངོ་དགོངས་པ་ག་འདྲས་ཅིག་ཡོད་ན་དེ་བཀའ་འདྲི་ཞུ་ཆོག་ཅིག་ད་དེའི་ཐོག་ལ་ང་ཚོ་སྤྱི་ཚོགས་ནང་ལ་རེད། ད་ང་རང་རེད་གྲོས་ཚོགས་ནང་ལ་ཡོད་པའི་སྐབས་ལ་ད་ད་ལྟ་ལོ་20་གྲོས་ཚོགས་ནང་བསྡད་པ་རེད། དེ་ནས་བཀའ་ཤག་ནང་ལ་བསྡད་པ་རེད། བྱས་པའི་སྐབས་དེ་ལ་ད་ང་ཚོ་ལ་ལས་འགན་ཆེ་ཤོས་ཅིག་གྲོས་ཚོགས་ནང་ལ་དེ་ངས་དུས་རྒྱུན་དུ་ནས་ཞུ་གི་ཡོད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་སྐབས་11་པའི་གི་ད་འོས་ཐོན་བྱས་པའི་གི་དམངས་གཙོ་ད་གོམ་པ་ཆེན་པོ་ཅིག་མདུན་སྤོས་གནང་བྱས་ནས་ཡོང་པའི་སྐབས་དེ་ལ་ད་ཅོག་ཙེ་སྟོང་པ་ཡིན་ད། ད་ཁྱེད་རང་ཚོ་ག་རེ་འགྲིག་དགོས་ཡ་ཡིན་ན་འགྲིག་ཤོག་ཟེར་ནས་བཀའ་གནང་བ་རེད། བཀའ་གནང་བའི་སྐབས་རེད། དེའི་སྐབས་དེ་ལ་ད་ང་ཚོ་དངོས་གནས་དྲང་གནས་ག་འདྲས་ར་ཅིག་སྒང་ནས་འགྲོ་ག་སྒྲུབ་ཐབས་དེ་ག་འདྲས་བྱས་ག་བྱས་ཀྱི་ཡོད་རེད་བ། ད་བགྲོ་གླེང་དེའི་རིགས་དེ་མང་པོ་བྱུང་ཡོད་རེད་ད། དེ་ནང་བཞིན་གྱི་མི་མང་བསམ་ཚུལ་འོས་བསྡུ་བྱས་པ་རེད། གདམ་ག་བྱེད་ཡ་འདུག་པས་བལྟས་བྱས་ནས་ཨ་ནི་དབུ་མའི་ལམ་བྱེད་ཀྱི་ཡིན་པས། རང་ཐག་རང་གཅོད་བྱེད་ཀྱི་ཡིན་པས། བདེན་པའི་འཐབ་རྩོད་བྱེད་ཀྱི་ཡིན་པས། རང་བཙན་བྱས་ག་ཟེར་ནས་ང་ཚོ་མང་པོ་བྱས་ཚར་བ་རེད། ད་དེ་ཚོ་མང་པོ་ཞིག་བྱུང་བ་རེད། ད་ངས་ག་རེ་བསམ་གྱི་འདུག་ཟེར་ལབ་ན། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་འདི་ད་ཅིག་ཡིན་གཅིག་མིན་གཅིག་ལམ་ག་རེ་རེད་མ་རེད་སྒང་ལ་ང་ཚོ་ཞེ་པོ་ཅིག་འདི་དུས་ཚོད་ཞེ་པོ་བཏང་ཡག་གི་དུས་ཚོད་དེ་སླེབས་མི་འདུག་ཨ་ནི་འདི་ཡང་ཕར་ཕྱོགས་འདི་གི་གནས་སྟངས་ག་རེ་བྱེད་ཀྱི་འདུག་ཚུར་བྱེད་སྟངས་ག་རེ་རེད་འདུག་འདི་སྒང་ལ་ལྟ་ཅིག་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་གནང་ཐུབ་ཡ་ཅིག་དང་གནང་དགོས་ཡ་དེ་ད་ལྟ་སྐབས་དེ་ལ་ག་རེ་རེད་འདུག་ཞུ་བ་ཡིན་ན། ད་ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་དེ་མ་ཉམས་པ་བྱས་བྱས་ནས་ཉར་ཐུབ་ཡ། དེ་ནང་བཞིན་མཇུག་སྐྱོང་ཡོང་ཡ་གི་གཞི་རྟེན་ཅིག་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་ཡོད་རེད། དེའི་ང་ཚོའི་གི་ཏག་ཏག་ཨ་ནི་མ་འོངས་ཀྱི་མི་ཐོག་དེ་གའི་དེ་ལས་ནས་རྩིས་འཕྲོད་པ་ཅིག་ང་ཚོ་བྱེད་ཐུབ་དགོས་ཡ་དེ་ངས་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་དེ་འདྲས་བྱུང་མེད་ན་ཆབ་སྲིད་ཟེར་མཁན་དེ་ལ་འགྱུར་བ་ཡོང་གི་རེད། ང་ཚོ་རེ་བ་ཏན་ཏན་བརྒྱབ་ཆོག་གི་རེད། དུས་ཚོད་རིང་ང་ཡོང་སྲིད་ཀྱི་རེད། ཐུང་ང་ཡོང་སྲིད་ཀྱི་རེད། ང་རང་ཚོ་བོད་པའི་གི་ཆོལ་ཁ་གསུམ་གྱི་སོ་སོའི་རྒྱལ་ཁབ་ཀྱི་ལ་རྒྱ། ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཡང་ང་རང་ཚོ་གི་ནུས་པ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནོར་བུ་དེའི་གི་ཨ་ནི་དགོངས་པ་གི་འོག་ལ་ང་རང་ཚོ་ཨ་ནི་མང་གཙོ་འགྲོ་ལུགས་མཐུན་པ་བྱས་ནས་ཨ་ནི་མང་གཙོ་གི་དབུ་ཁྲིད་རྣམ་པ་ཚོས་ད་བཙན་བྱོལ་ནང་ལ་འོས་ཐོན་བྱེད་ཀྱི་ཡོད་རེད། འོས་འདེམས་བྱེད་ཀྱི་ཡོད་རེད། དེ་གའི་དེ་ནང་ལ་ཡིན་ནའི་རེད། བོད་ནང་གི་མི་མང་གི་ཡིན་ནའི་དེ་གའི་དེ་ལ་ཡིད་ཆེས་དང་ཨ་ནི་རེ་བ་མུ་མཐུད་ནས་ལྷག་ཐུབ་ཡ་ཅིག་སྒང་ནས་ནི་ང་རང་ཚོ་ནུས་པ་སྒྲིག་ཡ་དེ་བྱས་པ་ཡིན་ན། ང་ཚོའི་གི་བདེན་མཐའ་གསལ་ཡ་གི་ཆེད་དུ་ལ་ལས་ཀ་བྱ་བ་ཆེ་ཤོས་འདི་ཆགས་ཀྱི་མེད་འགྲོ། ད་ལྟའི་སྐབས་དེ་ལ་ཨ་ནི་འདི་འདྲའི་ར་ཅིག་ངས་ད་ལྟ་དྲན་གྱི་འདུག་ལ། ལགས་ལགས་སོ། བོད་དོན་བདེན་མཐའ་ མ་སེལ་བར་དུ་འཐབ་རྩོད་འདི་ཨ་ནི་ང་ཚོའི་འབད་བརྩོན་འདི་རྒྱུན་འཁྱོངས་ནས་བྱེད་དགོས་རེད་ཟེར་གྱི་སྐུ་ངོ་འདི་བཀའ་གནང་གི་ཡོད་རེད་སོང་ཙང་ད། དུས་ཡུན་གང་འཚམ་ཅིག་འགོར་བ་ཡིན་ན་བོད་ནང་ལ་རྒྱ་མི་གནས་སྤོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རྒྱ་མིའི་མི་འབོར་ནི་ཨ་ནི་དུང་ཕྱུར་ད་ས་ཡ་མང་པོ་རེད། དུང་ཕྱུར་མང་པོ་རེད། ཨ་ནི་ཐེར་འབུམ་ནས་བརྩིས་པ་ཡིན་པས་ན་ཐེར་འབུམ་1་དང་གྲངས་ཆུང་4་ཙམ་ཡོད་པ་ཡིན་པ་རེད། བོད་མི་ས་ཡ་6་རེད་སོང་ཙང་ད་གནས་སྤོ་ཞེ་པོ་ཅིག་བྱས་ཡོང་དུས་ཨ་ནི་བོད་མི་དེ་གས་གང་འཚམ་སོང་ནས་བོད་ནང་ལ་ད་གྲངས་ཉུང་མི་རིགས། ཨ་ནི་རྒྱ་ཧན་མི་རིགས་མཉམ་དུ་མཉམ་བསྲེས་བྱས་འདི་འདྲའི་ཉེན་ཁ་ཆེན་པོ་ཅིག་གཟིགས་གནང་གི་ཡོད་ན། ཡིན་དང་ཡིན། ཉེན་ཁ་ཆེན་པོ་ཡོད་པ་དེ་ད་ཡང་ངས་དེ་ལུང་འདྲེན་ར་བྱས་བྱས་ཀྱང་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་བཤད་བསྡད་པ་ཡིན་ན་ཆགས་ཀྱི་རེད་དེ། ཡིན་ནའི་དངོས་ཡོད་ཀྱི་ཐོག་ནས་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཞི་བའི་དོན་ཚན་ལྔ། ཨ་རི་ལ་དེ་གྲོས་ཚོགས་ཆིབས་བསྒྱུར་གནང་བྱས་ནས་གསལ་བསྒྲགས་བསྐྱངས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་སེམས་འཚབ་ཆེན་པོ་ནང་ནས་ཆེན་པོ་གཅིག་དེ་དོན་ཚན་ལྔ་ནང་ལ་ཡོད་པ་གཅིག་དེ་མི་སེར་སྤེལ་ཡུལ་རེད། དེ་ཡིན་ཙང་དེ་ང་ཚོའི་གི་བློ་འཚབ་ཡོད་དེ་ཡོད། དེ་ཡང་རྒྱ་ནག་གི་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་བོད་དང་འབྲེལ་བའི་གི་གྲོས་ཆོད་བཞག་རྒྱུ་དེ་ནང་ལ་ཡིན་ནའི་གི་ཨ་ནི་མི་རིགས་ཁོ་རང་རྩ་མེད་བཏང་ཡ་ཇེ་ནོ་སའིཌ་བྱས་བྱས་ད་བོད་པ་ཟེར་མཁན་བོད་དང་ཕར་བཞག་ནས་བོད་པ་ཟེར་མཁན་དེ་ལྷག་ཡ་མེད་པ་གི་ཆེད་དུ་མངགས་ནས་ཨ་ནི་སྲིད་ཇུས་ཅིག་གི་ཐོག་ནས་རྩ་མེད་བཏང་གི་ཡོད་པ་དེ་གས་དེ་ཇེ་ནོ་སའིཌ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ད་དེ་གས་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་ཙང་དེ་གས་དེ་ཡིན་མེད་ཀྱི་རྩོད་གཞི་ཁོ་རང་མི་འདུག་ལ། དཀའ་ངལ་ཡོད་རེད་ལ། ཛ་དྲག་རེད་ལ། ཛ་དྲག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཐབས་ལམ་དེ་བོད་ནང་གི་དུས་ཛ་དྲག་དེ་ནས་སྐྱོབ་ཐུབ་ཡག་གི་ད་ལྟའི་གི་འོས་བབ་ཡོད་པའི་གི་ད་ལམ་དེ་དབུ་མའི་ལམ་སྒང་ལ་ང་ཚོ་བབས་དགོས་ཡག་གི་རྒྱུ་མཚན་ཁོ་རང་རྒྱབ་རྟེན་ནང་ནས་ཆེ་ཤོས་གཅིག་དེ་མེད་འགྲོ་བསམ་བྱས་ནས་དྲན་གྱི་ཡོད་ལ། ཡིན་ན་ཡང་ད་ལྟ་ད་བོད་ནང་ནས་རྒྱ་མི་གིས་ག་ཚད་ཅིག་དམ་དྲག་བྱས་བྱས་ནས་ག་ཚད་མནར་མནར་བྱས་པ་ཡིན་ནའི་བོད་ནང་གི་མི་མང་དེ་གས་དེ་ད་ག་རང་ཁྲག་བྱས་བྱས་ནས་སྙིང་སྟོབས་ཆེ་འདུག་ཨ་ལ། དེ་ཡིན་ཙང་ང་བོད་ནང་གི་མི་མང་ལ་རེ་བ་ཆེན་པོ་ཡོད། བོད་ནང་གི་བླ་མ་རྣམ་པ་ལ་རེ་བ་ཆེན་པོ་ཡོད། ད་ལྟ་ད་གཟིགས་དང་། ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་རེས་ང་ཚོ་བླ་ཆེན་རྣམ་པ་ཚང་མས་དེ་འདྲའི་ཅིག་གནང་ཡོང་གི་ཡོད། ད་བོད་ནང་ནས་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་སྒར་དེ་གའི་གསེར་རྟ་ན་སྒར་ཡིན་ནའི་རེད། བླ་མ་རྣམ་པ་དམ་པ་ཚང་མའི་གི་ཐོག་ནས་སོ་སོའི་གི་སྐད་ཡིག་ཐོག་ནས་རེད། མི་རིགས་ཐོག་གི་ཅིག་རིག་གཞུང་གི་ཐོག་ནས་རེད། དགོན་སྡེ་ཁག་དེ་གའི་དེ་ཡིན་ནའི་རེད། ད་ལྟ་དངོས་གནས་དྲང་གནས་ཁོ་རང་ཚོ་གི་སྲ་བརྟན་འདྲ་བོ་ཅིག་ཟིན་བྱས་ནས་བཞུགས་གནང་ཐུབ་ཡོད་རེད། དེ་ཅིག་རྒྱ་མི་གི་རྩ་མེད་བཏང་ཡག་གི་ཐབས་ཤེས་100%་བྱེད་བསྡད་ཀྱི་ཡོད་རེད། དེ་ནི་ཐབས་ཤེས་བྱས་པ་ནང་བཞིན་གྱི་ནུས་པ་ཐོན་པ་ཅིག་བྱུང་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད་ལ། མ་འོངས་པ་ལ་ཡིན་ནའི་རེད། འདི་བོད་པའི་གི་མི་རིགས་ཟེར་མཁན་དེ་རྒྱ་མི་གིས་ག་ཚད་བྱས་པ་ཡིན་ནའི་ང་ཚོ་དེ་འདྲའི་མི་གཅིག་གཅིག་པོ་ལྷག་པ་ཡིན་ནའི་གི་བོད་པ་ཟེར་མཁན་དེ་དེ་འདྲའི་གི་བཟོ་ཐུབ་ཡ་ཅིག་ཡོང་གི་མ་རེད་བསམ་བྱས་ནས་ངས་ང་རང་ཡིད་ཆེས་ཡོད། ཡིན་ན་ཡང་ང་ཚོ་འགྲིག་གི་ཡོད་བསམ་བསམ་བྱས་ནས་བསྡད་ན་ད་གང་འགྲིག་ཡིན་ཙང་བོད་ཀྱི་གནད་དོན་དེ་ཛ་དྲག་གི་གནད་དོན་ཅིག་དང་ང་ཚོའི་གི་ཐབས་ལམ་ག་དེ་ཡོད་པ་ཡིན་ན་ནུས་པ་གཅིག་སྒྲིལ་གྱི་ཐོག་ནས་གང་ཐུབ་ཐུབ་ང་རང་ཚོ་གི་གནང་གི་ཡོད་རེད། ཚང་མས་གཞུང་འབྲེལ་མ་ཡིན་པའི་ཚོགས་པས་གནང་གི་ཡོད་རེད། ལྷག་པར་དུ་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་གིས་གནང་གི་ཡོད་རེད། དེ་གས་དེ་མུ་མཐུད་ནས་ད་དུང་ཤུགས་ཆེར་བཏང་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལ། ད་ལྟ་ཛ་དྲག་དུས་ཚོད་ཅིག་ཡིན་པ་ལ་100%་ཆགས་བསྡད་ཀྱི་འདུག་བསམ་གྱི། ལགས་ལགས་སོ། ད་དེ་ནས་ངས་བཙན་བྱོལ་གནས་སྟངས་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། ད་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ད་གིན་གོང་དུ་བཀའ་གནང་སོང་ལ། ད་ཐོག་མར་80་ནང་དུ་བ་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་དེ་འདྲའི་གི་ཐོག་ནས་ད་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་ལ་རྒྱ་ཆེ་ཕྱག་ལས་གནང་ཟིན་པ་གཅིག་དང་། ད་དེ་ནས་ཨ་ནི་བོད་མི་མང་སྤྱི་འཐུས་ལ་ཕེབས། སྤྱི་འཐུས་ནང་ལ་ད་སྤྱི་འཐུས་ཚོགས་གཞོན་བར་དུ་ཕེབས་ཡོད་རེད། ལས་ཡུན་ཧ་ལམ་ལོ་ངོ་20། ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་ཅིག་གནང་ཡོད་རེད་སོང་། ད་དེའི་རྗེས་སུ་མཐར་ཨ་ནི་སྲིད་སྐྱོང་སྐབས་དང་པོའི་སྐབས་ལ་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱི་མཛད་འགན་ལོ་ངོ་5་ཧྲིལ་པོ་བཞེས་གནང་ཡོད་རེད་སོང་། ད་གང་ལྟར་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ཡར་ཕེབས་བྱས་བཀའ་བློན་གྱི་ལས་གནས་བར་དུ་ཕེབས་པ་རེད་སོང་། ད་དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ཧ་ལམ་འདས་པའི་ད་ལོ་ངོ་བཅུ་ཕྲག་མང་པོ་ཅིག་ད་བོད་སྤྱི་པའི་རྩ་དོན་ཐོག་ལ་ཕྱག་ལས་གནང་བཞག་པ་དང་། རྒྱལ་བ་རིན་པོ་ཆེ་གི་ད་བཀའ་དགོངས་གཞིར་བཟུང་ ལས་དོན་སྒྲུབ་བཞག་པའི་དེ་འདྲའི་མི་སྣ་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ད་ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་ཐོག་མར་ནང་སྲིད་ལས་ཁུངས་ནས་འགོ་བཙུགས་ཀྱི་ཡིན། ནང་སྲིད་ལས་ཁུངས་དེ་ད་ང་ཚོའི་འཐབ་རྩོད་དེ་རྒྱུན་གནས་ཡོང་བར་བྱེད་པ་ལ་ཨ་ནི་བོད་མིའི་འདུས་སྡོད་ཁག་ལ་རྒྱུན་གནས་དགོས་ཀྱི་ཡོད་རེད། རྒྱུན་གནས་ཡོང་དུས་ཨ་ནི་དེ་གཞིས་ཆགས་དེ་གའི་སྲ་བརྟན་དགོས་ཀྱི་ཡོད་པ་སོང་ཙང་དེའི་ཐོག་ལ་ད་སྐུ་ངོ་ཁྱེད་ཀྱི་ལས་རྒྱུན་རིང་ལ་རྩ་བའི་དེ་སྔོན་ནས་རྒྱ་གར་གཞུང་གི་འཆར་གཞི་ཡོད་པ་གང་ཅིག་ལ་ཨ་ནི་གཞིས་ཆགས་ཁག་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་རྒྱ་གར་གཞུང་གི་སྲིད་བྱུས་ཅིག་ད་དེ་སྔ་གཏན་འབེབས་ཡོད་པ་དེ་དངོས་སུ་ལག་བསྟར་རྒྱ་ཆེན་པོ་བྱུང་བ་རེད་པ། དེའི་ཐོག་ལ་སྐུ་ངོ་ཁྱེད་ཀྱིས་ད་རྒྱ་གར་གཞུང་གི་བློན་ཆེན་རིམ་པ་ནས་བྱས་བྱས་དྲུང་ཆེ་རིམ་པ་ནས་བྱས་བྱས་ད་དཔེ་འབྲེལ་ཡོད་མི་སྣ་མང་པོ་མཇལ་འཕྲད་དང་དེ་འདྲའི་ཐོག་ཐག་གཅོད་བྱུང་སོང་། དེའི་སྐོར་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ད་དེ་ད་གནད་དོན་ག་ཚོད་ད་དེ་ད་བཙན་བྱོལ་བོད་མིའི་དང་འབྲེལ་བའི་གི་ད་མཐུན་འགྱུར་སྦྱར་སྤྲོད་ཀྱི་སྲིད་བྱུས་སྐོར་ལ་བཀའ་མོལ་ཡོང་གི་ཡོད་རེད། དེའི་སྐབས་དེ་ལ་དང་པོ་གོ་སྐབས་དེ་ལེན་བྱས་ངས་རྒྱ་གར་གཞུང་མང་གཉིས་ལ་དངོས་གནས་དྲང་གནས་དེ་འདྲའི་སྲིད་བྱུས་ཅིག་གཏན་འབེབས་གནང་བ་དེ་ལ་ད་རེས་གོ་སྐབས་དེ་ལེན་བྱས་ནས་ངས་སྙིང་ཐག་པ་ནས་ཡང་བསྐྱར་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། འདི་ང་ཚོ་མི་གཅིག་གིས་འཇོན་བཞག་པ་གི་གནད་དོན་གང་ཡང་མ་རེད། འདི་སྲིད་བྱུས་འདི་ཡོང་ཡ་འདི་རྒྱ་གར་གཞུང་གི་ཐོག་ནས་འདི་ཡང་སྲིད་བྱུས་འདི་ཐོག་མར་ང་ཚོ་ཡང་འབོད་སྐུལ་དང་སྙན་སེང་ཞུ་བའི་སྐབས་ལ་ཨ་ནི་ད་ལྟའི་གི་གཞུང་འཛིན་པ་འདི་མ་རེད་ལ། དེ་སྔའི་དེ་ལ་ཡིན་པ་ཡིན་ན་ཀོང་རེས་ཀྱི་འགོ་ཁྲིད་པའི་གཞུང་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ཡིན་ནའི་གི་ཞལ་བཞེས་ཡག་པོ་ཐོན་པ་དང་། ཨ་ནི་ལྷག་པར་དུ་ད་ལྟའི་གི་ཨ་ནི་གཞུང་འགྱུར་བ་ཕྱིན་རྗེས་ད་ལྟའི་ད་BJP་གི་གཞུང་འཛིན་སྐྱོང་གཞུང་འདིའི་སྐབས་ལ་ཨ་ནི་མར་གསལ་བསྒྲགས་དང་མར་ཐོན་པ་བྱུང་བ་རེད། དེ་ཡིན་ཙང་ད་གང་ཅིའི་བོད་པའི་གི་ཐོག་ལ་ཆབ་སྲིད་ཚོགས་པ་ག་འདྲ་ཅིག་གི་གཞུང་ཟིན་པ་ཡིན་ནའི་གི་གཟིགས་ཕྱོགས་དེ་བཟང་པོ་ཞེ་པོ་ཅིག་དང་བོད་པ་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་རྒྱུ་མཚན་གཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་ཙང་ང་ཚོས་གཅིག་གིས་གཅིག་བྱས་པའི་མེད་བྱས་ཡིན་ཟེར་ནས་ཡོང་པ་ཅིག་ལ་ངས་ག་དུས་ཡིན་ནའི་སེམས་ནས་དྲན་གྱི་མེད་ལ། རྒྱ་གར་གཞུང་གི་ཐུགས་རྗེ་གི་ཐོག་ནས་ང་ཚོ་ལ་གནང་དགོས་བསམ་ཡ་གཅིག་དང་། དེ་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བཟང་པོ་འདི་ཡོད་པ་དང་། ཁོང་གི་མཛད་པ་འཕྲིན་ལས་ཀྱི་ནུས་པ་གི་ཐོག་ནས་བོད་ལ་མཐོང་ཅིག་རག་གི་ཡོད་པ་དང་། འདི་གས་དེ་ལ་བདག་པོ་རྒྱབ་དགོས་ས་གི་མི་རིགས་ཅིག་ཆགས་ཀྱི་ཡོད་བསམ་པ་ཅིག་སླེབས་པ། རྒྱུ་མཚན་འདི་ཚོ་ལ་བརྟེན་བྱས་ནས་ང་ཚོ་གྲུབ་འབྲས་འདི་རིགས་ཐོན་གྱི་ཡོད་རེད། ད་ལས་ཀ་བྱེད་མཁན་ནང་ལ་ང་གཅིག་པོ་མ་རེད་ལ། ང་ཚོ་མི་མང་པོ་ཞེ་དྲག་ཡོད་རེད་ལ། ལྷག་པར་དུ་ལྡི་ལི་དོན་གཅོད་སྐུ་ངོ་བསྟན་པ་ལགས་རེད། དེ་དུས་ང་ལ་དྲུང་ཆེ་ཨར་ཡ་རེད། ཨ་ནི་ནང་སྲིད་ནང་ལ་ཡིན་ནའི་མི་ནང་སྲིད་ད་ལྟ་ནང་སྲིད་བཀའ་བློན་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་གཙོས་པའི་གི་ང་ཚོ་ད་ལས་བྱེད་ད་དུས་དང་རྣམ་པ་ཀུན་ཏུ་ད་ས་གནས་ལ་ཡོད་མཁན་ཚང་མས་མཉམ་རུབ་བྱས་བྱས་ནི་ད་ང་ཚོ་དེ་རྒྱུག་མཁན་དང་དཀའ་ལས་རྒྱབ་མཁན་རེད་པས་ཞུས་ན་ད་ཡིན་དང་ཡིན། ང་ཚོ་ལས་འགན་དང་ཨ་ནི་བསོད་ནམས་བྱུང་བ་རེད། ཨ་ནི་དེ་རེད་མ་གཏོགས་ད་གང་ཅི་གནང་རྒྱུ་དེ་རྒྱ་གར་གཞུང་རང་ཡིན་པ་དེ་ང་ཚོ་ཤེས་འོ་དུ་མ་གཏོགས་ང་ཚོའི་གི་ཅིག་འཇོན་ནས་བྱེད་ཡོད་དོན་དུ་བཤད་ན་དེ་རྩ་བ་ཉིད་ནས་ཏག་ཏག་འདྲ་ཞིག་མ་རེད་ལ། དེ་གའི་མི་འདུག་བསམ་བསམ་འདྲ་ཞིག་དྲན་གྱི་འདུག་ད་དེ་རེད། དེ་ནས་སྲིད་བྱུས་དེ་འདྲའི་ཅིག་གཏན་འབེབས་གནང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་བྱུང་རེད་ཞུས་པ་ཡིན་ན། དེ་དེ་རིང་དེ་གསལ་བོ་ཅིག་ཞུ་ཡག་གོ་སྐབས་ཅིག་ལེན་ན། གཞི་རྩའི་བཙན་བྱོལ་བོད་མི་དེ་གས་དེ་1959་ལོ་ལ་ཕེབས་ནས་བཟུང་བྱས་ནས་རྒྱ་གར་གཞུང་གི་ལྟ་སྐྱོང་གནང་ཡག་གི་ཅིག་ལམ་སྟོན་གསལ་བོ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་སྔོན་ནས་མི་59་ལོ་ལ་བོད་པ་ལ་དེ་སྐྱབས་བཅོལ་བྱས་ནས་བསྡད་ཆོག་གི་ཡོད་ཞེས་པ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་དེའི་སྐབས་ཀྱི་སྲིད་བློན་རང་ཐད་ཀར་ཕར་ཚུར་བཀའ་བསྡུར་གནང་བྱས་ནས་བོད་པའི་དེ་གའི་དེ་མ་ད་ཅིག་སློབ་གྲྭ་ལོགས་ཀ་བཙུགས་ཡ་དང་གཞིས་ཆགས་ལོགས་ཀ་བཙུགས་ཡ་དང་དེ་གའི་དེ་གཞུང་གི་རྒྱ་གར་གཞུང་གི་སྲིད་བྱུས་ཅིག་གི་ཐོག་ནས་ཕེབས་ཡོད་པ་དང་། དེ་ནང་བཞིན་ད་ལྟ་ད་སྐུ་ངོ་ཁྱེད་རང་གིས་མཁྱེན་གྱི་རེད་ལ། ཨ་ཅཱརྱ་ཀྲི་པ་ལ་ནི་ཁོ་རང་ཚོ་གཙོ་བོ་འགན་འཁྱེར་བྱས་ནས་ཨ་ནི་ད་ལྟ་Central Relief Committee for Tibets བྱས་བྱས་ནས་འགོ་བཙུགས་ནས་ཨ་ནི་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ནང་ལ་ད་ལྟ་ཡིན་ན་ད་ང་ཚོ་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ནང་ལ་སྐྱབས་བཅོལ་བའི་གི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། ང་ཚོ་འབྲེལ་ཡོད་ལས་ཁུངས་ཆགས་ཡོད་རེད། ད་ཡིན་ནའི་དེའི་སྐབས་ལ་དམིགས་བསལ་གྱི་སྡེ་ཚན་ཅིག་གི་ཐོག་ནས་སྐྱབས་བཅོལ་བ་རང་ལ་གཟིགས་ཡག་གི་ཆེད་དུ་ལ་བཙུགས་གནང་མཛད་བྱས་ནས་དེ་འདྲའི་གི་ཐོག་ནས་རྒྱ་གར་གཞུང་གིས་གནང་རེད་མ་གཏོགས་ད་ལྟ་བར་དུ་ཡང་ཅི་མེད་པ་ཅིག་མ་རེད། ཡིན་ན་ཡང་རྒྱ་གར་ ཡིན་ནའི་རེད། འདས་པའི་གི་ལོ་50་རིང་ལ་རྒྱ་གར་ལ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་ལ། ཨ་ནི་དེ་ནས་ཡིག་ཆ་དང་དེ་གའི་དེ་དམ་རུ་དམ་རུ་དམ་རུ་ཅིག་ཨ་ནི་དེ་ནས་སྲིད་ཇུས་དང་ཨ་ནི་ལས་འཆར་ཁག་མང་པོ་ཅིག་སྤེལ་བའི་སྐབས་དེ་ལ་རང་བཞིན་གྱི་རྒྱ་གར་མི་མང་རང་ལ་ཡིན་པ་དང་། ཨ་ནི་དེ་ནས་རང་བཞིན་ཕྱི་རྒྱལ་ཡིན་མཁན་རིགས་དེ་གའི་དེ་འདི་ནང་ལ་ཚུད་ཐབས་ཀྱི་ལམ་ཁ་མེད་སྐྱོ་དེ་འདྲའི་མང་པོ་ཆགས་ཡོང་གི་ཡོད་རེད་ལ། དཔེར་ན་དེ་འདྲའི་ཅིག་བྱུང་བ་རེད། དེ་ནས་ང་ཚོ་ད་ཛ་དྲག་ར་ཅིག་ག་རེ་བྱུང་རེད་ཞུས་པ་ཡིན་ན། ཨ་ནི་ཧི་མ་ཅལ་ནང་ནས་ད་གཙོ་རྡ་རམ་ས་ལ་གི་ད་ལྟ་ད་ཏི་པ་རོཌ་ཟེར་གྱི་དེ་ནས་ཕར་བྱས་དེང་སང་200་ལྷག་ཅིག་ཡོད་རེད། དེ་ནས་མཚོ་པདྨ་ཡ་གི་ད་དེ་གས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གྱི་ད་ལྟ་ཧི་མ་ཅལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་གཏུག་ཅིག་བྱས་རྗེས་ནི་ཁོར་ཡུག་ལ་གནོད་སྐྱོན་བྱེད་ཀྱི་འདུག་ཟེར། འདི་སྡེ་ཚན་འདི་ཡང་བསྐྱར་ཡང་ད་ལྟ་National Green Tribunal ཞེས་བྱས། ད་རྒྱ་གར་ནང་ལ་ཡིན་ན་ཚང་མས་སྐྲག་ས་གི་ཁྲིམས་ཀྱི་ཁྲིམས་ཁང་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་ང་ཚོ་བོད་ཀྱི་བོད་པ་དེ་གའི་ས་ཆ་དེ་ཨ་ནི་ཁོར་ཡུག་ལ་རྐྱེན་བྱས་པ་དང་། ཨ་ནི་ཁྲིམས་འགལ་གྱི་ཨ་ནི་ང་ཚོ་ས་ཆ་དེ་གའི་དེ་ག་ལ་བསྡད་ཤག་དེ་གའི་དེ་ད་སྤེལ་དགོས་ཀྱི་རེད་ཟེར་ནས་ཐག་གཅོད་ཅིག་བྱུང་བ། ཨ་ནི་དེའི་སྐབས་དེ་ལ་ང་ཚོ་མངའ་སྡེ་གཞུང་ལ་བཅར་བའི་སྐབས་དེ་ལ་མངའ་སྡེ་གཞུང་གིས་དེའི་སྔོན་ནས་སུའུ་ཀ་མི་ཊི་གི་ཐོག་ནས་བོད་པ་དེ་གའི་དེ་ལ་ཁྱེད་ཚོ་སྐྱབས་བཅོལ་བ་རེད། དམིགས་བསལ་བྱེད་དགོས་རེད་ལབ་ཡ་ཡོད་པ་ཡིན་ན། ད་དེའི་གི་ཐོག་ནས་རྒྱ་གར་གཞུང་གི་སྲིད་བྱུས་ཅིག་དགོས་ཀྱི་འདུག་མ་གཏོགས། དེ་འདྲའི་བྱས་ནས་དུས་ཚོད་རེ་རེ་སྒང་ལ་ཁྱེད་རང་ཚོ་དེ་བཤད་བསྡད་ན་ཡོང་གི་མི་འདུག་གསུངས་པ་དང་། དེ་ནང་བཞིན་གྱི་ང་ཚོ་སློབ་གྲྭ་ཕྲུ་གུ་ཁ་ཤས་ཅིག་སོ་སོ་དཔེར་ན་ཆ་བཞག་ན་ཌེ་ནི་ཊིསི་ཊི་འདྲ་བོ་ཅིག་བྱས་ཚར་བ་ཡིན་ནའི་གི་ལས་ཀ་བྱེད་ག་འགྲོ་སྟངས་ལ་ཨོ་ཁྱེད་རང་རེད་ཤག་ད་འདི་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་ནས་འདི་གས་དེ་ཁ་གསལ་པོ་ཡོང་ཐབས་ཀྱི་ཆེད་དུ་ལ་ད་སྲིད་བྱུས་ཅིག་དགོས་ཡ་བྱུང་བ་རེད་ཞུ་ཡ་ཡིན། སྐུ་ངོ་རྒྱ་རི་སྒྲོལ་མ་མཆོག་རྒྱ་གར་གཞུང་གི་དཔོན་རིགས་དང་རྒྱ་གར་གཞུང་དང་འབྲེལ་བ་གནང་ཡ་ཐོག་ལ་ད་བོད་མིའི་སྤྱི་ཚོགས་ནང་ལ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཀྱི་ཕྱག་ལས་གནང་ཕྱོགས་ཚོ་གཟེངས་སུ་ཐོན་པ་འདུག་ཟེར་བྱས་སྤྱི་ཚོགས་ནང་ལ་ཡོངས་གྲགས་བཟོ་འདྲ་ཅིག་རེད་ལ། ལྷག་པར་དུ་དེ་དང་འབྲེལ་བའི་གཅིག་ཨ་ནི་ས་ཐོ་ལག་འཛིན་གཞིས་ཆགས་ཁག་ནང་ལ་ད་བོད་མིའི་གཞིས་ཆགས་ས་ཐོ་ལག་འཛིན་དེ་ཚོ་ཡིན་ནའི་སྐུ་ངོ་གི་བཀའ་བློན་གནང་པའི་ལས་རྒྱུན་རིང་ལ་དེ་ཚོ་ཡང་ཞེ་དྲག་གི་ལེགས་གྲུབ་བྱུང་བ་དང་དེ་འདྲའི་གནས་ཚུལ་རེད། ད་འདི་བཀའ་འདྲི་ཞུ་གི་མེད། ད་ངས་དུས་ཡུན་ཐུང་ངུ་ཅིག་མ་གཏོགས་མི་འདུག་ཚོགས་འདུ་འདི་ནང་བཀའ་འདྲི་ཞུ་ཡས་གཅིག་ཉེ་ལམ་ད་རྒྱ་གར་གཞུང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་ནས་ལོ་ངོ་60་འཁོར་བའི་དུས་ཚིགས་དེ་སྲུང་བརྩི་ཞུ་ཡས་ཐོག་ལ་ད་གླེང་སློང་ར་ཅིག་མང་པོ་བྱུང་བ་རེད། ཡིན་ནའི་ད་སྐུ་ངོ་དེ་རྗེས་གོང་དུ་རོབ་ཙམ་བཀའ་གནང་སོང་ལ། རྒྱ་གར་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་དང་བོད་ཀྱི་རྩ་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཡོད་མ་རེད། སྲིད་བྱུས་ངེས་གཏན་ཅིག་ཡོད་རེད་གསུངས་སོང་། དེ་སྙིང་བསྡུས་ཤིག་བཀའ་གནང་རོགས་གནང་ཞུ་གི་ཡིན། སྐར་མ་གཅིག་མ་གཏོགས་མི་འདུག་ལགས་ལགས། ད་དེ་ད་ལྟ་མཚམས་མཚམས་ལ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། ད་ལྟ་དཔེར་ན་ཆ་བཞག་ན་ང་ཚོའི་ལོ་60་འཁོར་བའི་གི་ཨ་ནི་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་དེ་གས་དེ་ལ་ཨ་ནི་མཛད་རིམ་གྱི་ས་ཆ་ལྡི་ལི་ནས་རྡ་རམ་ས་ལ་སྤོས་གནང་དགོས་པ་དང་དེ་འདྲའི་བྱུང་རྒྱུ་དེ་གས་དེ་ཞེ་པོ་ཅིག་ང་ཚོ་ཆེན་པོ་བརྩི་དགོས་མ་རེད་བསམ་གྱི་འདུག་དེ་ཙང་ད་རེས་དེའི་ནང་ལ་གས་གསལ་པོ་ག་རེ་རེད་ཟེར་ན་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ང་ཚོ་སྔར་རྒྱལ་བ་རིན་པོ་ཆེ་ནས་སྔར་ནས་དཔེ་ལྟ་གུས་བརྩི་ཆེན་པོ་ཡོད། དེ་ཚོའི་ཐོག་ལ་ང་ཚོ་འགྱུར་བ་གང་ཡང་མེད་ཟེར་ནས་གས་གསལ་བསྒྲགས་ཅིག་གནང་བ་རེད། དེ་ང་ཚོ་གིས་གལ་ཆེན་པོ་བརྩི་དགོས་ཀྱི་རེད་བསམ་གྱི་འདུག་གཉིས་དེ་ནི་ད་ལྟའི་སྐབས་ལ་རྒྱ་གར་དང་རྒྱ་ནག་གི་བར་ལ་དུས་ཚོད་བཟང་པོ་ཞེ་པོ་ཅིག་ཆགས་ཡོད་མ་རེད། རྡོག་ལམ་གྱི་གནས་ཚུལ་དེ་ད་ལྟ་ཡིན་ནའི་གྲོས་འདྲ་བོ་དེ་ཏོག་ཙམ་ལྷག་བསྡད་ཡོད་པའི་སྐབས་ཅིག་དང་། རྒྱ་གར་གྱི་ཐོག་ནས་གས་ད་ལྟའི་ཆབ་སྲིད་ཀྱི་དུས་ཚོད་གཉན་འཕྲང་འདྲ་ཅིག་བརྩིས་བྱས་རྒྱ་མི་མཉམ་དུ་ལ་འབྲེལ་ལམ་བྱེད་ཕྱོགས་དང་། དེ་ནང་བཞིན་ཨེ་ཤི་ཡ་དང་ཡུ་རོབ་དང་དེ་འདྲའི་མང་པོ་ཅིག་གི་ནང་ལ་ཁྱད་པར་འགྲོ་ཡ་ཡོད་པའི་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ནང་ལ་ཨ་ནི་རྒྱ་གར་གྱི་གཞུང་ནས་གལ་ཏེ་བསམ་ཚུལ་ཅིག་བྱུང་ཡོད་པ་ཡིན་ནའི་གས་ང་ཚོའི་ཐོག་ནས་གུ་ཡངས་གནང་ཡིན་གནང་ཡོད་རེད་ལ། ད་ག་རང་གནང་བྱས་དེ་ལས་གལ་ཆེ་ཡ་དེ་ད་ལྟའི་སྐབས་ལ་དུས་ཚོད་དེ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དེ་སེམས་ནས་ཞུ་གི་ཡོད་པ་དེ་རྒྱ་གར་མི་མང་ལ་ར་འཕྲོད་པ་བྱེད་ཐུབ་དགོས་ཡ་དེ་གལ་ཆེ་ཡ་རེད་འདུག་མ་གཏོགས་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་པ་ཅིག་ལ་རྩ་བ་རང་ནས་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། ལགས་ལགས་སོ། སྐུ་ངོ་རྒྱ་རི་སྒྲོལ་མ་མཆོག་རྩ་བའི་མཛད་བྲེལ་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་དེ་སྔོན་དཔལ་ལྡན་ནང་སྲིད་བཀའ་བློན་ལོ་ངོ་5་ཧྲིལ་པོ་གནང་བ་རེད། ད་ལྟ་ད་དཔལ་ལྡན་ནང་སྲིད་བཀའ་བློན་ཟུར་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རེས་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཆིབས་བསྒྱུར་གནང་བ་རེད། ད་མཛད་བྲེལ་ཆེན་པོ་ཞེ་པོ་ཅིག་འདུག་སྟེ། ད་ཡིན་ན་ཡང་ད་རེས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དངོས་སུ་ཆིབས་བསྒྱུར་གནང་། ཨ་ནི་མི་སྣ་མཇལ་འཕྲད་གནང་བ་དང་། ལྷག་པར་དུ་ད་རིང་ཨ་ནི་བོད་ཀྱི་རྩ་དོན་སྤྱི་དང་། ཁྱད་པར་དུ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ལ་བཀའ་འདྲི་མང་དག་ཅིག་ཞུ་རྒྱུའི་གོ་སྐབས་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན། ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ཞུ་བའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མ་མཇལ་ཡོང་།